སྤྲུལ་པ་དེ་ཟེར་ན། ང་རང་ཚོ་ཟམ་པ་སྐོར་ལ་འགྲོ་གི་རེད་བ། སངས་རྒྱས་སྤྲུལ་པ་བྱས་པའི་ཟམ་པ་དེ་སྐོར་ལ་འགྲོ་དུས་སྐོར་ལ་དེ་ཟམ་པ་རེད་དེ། མིས་བཟོས་བཞག་མཁན་གྱི་ནི་ཟམ་པ་རེད་བསམ་སོ་ནམ་དྲན་གྱི་རེད་མ་གཏོགས་དེ་སངས་རྒྱས་རེད་བསམ་སོ་ནམ་བྱས་པ་ཡིན་ན་ང་རང་ཚོ་ལ་ཕན་ཐོགས་དེ་ཙམ་ཞིག་ཡོང་གི་མ་རེད་བ། ག་རེ་རེད་ཟེར་ན་སངས་རྒྱས་ལ་དད་པ་ཤུགས་དྲག་པོ་ཡོད་མཁན་དེ་འདྲ་ཡིན་ན་ཟམ་པ་དེའི་སྟེང་དུ་འགྲོ་གི་མ་རེད་བ། དེ་སངས་རྒྱས་རེད་བསམ་སོ་ནམ་བྱས་པ་ཡིན་ན། སངས་རྒྱས་རེད་བསམ་སོ་ནམ་རྩ་བ་ནས་མེད་པ་བྱས། ཟམ་པ་རེད་བསམ་སོ་ནམ་བྱས་པ་ཡིན་ན་དེའི་སྐོར་ལ་འགྲོ་ནས་ནི་ཕན་ཐོགས་ཡོང་གི་རེད་བ། གྲུ་གཟིངས་ལ་སྤྲུལ་པ་དེ་ཡིན་ན་གྲུ་གཟིངས་དེའི་ནང་དུ་བསྡད་མཁན་གྱི་གང་ཟག་དེ་དེ་གྲུ་གཟིངས་རེད་བསམ་སོ་ནམ་དྲན་གྱི་རེད་མ་གཏོགས་དེ་སངས་རྒྱས་རེད་བསམ་སོ་ནམ་དྲན་གྱི་མ་རེད་བ། འོ་ཏོག་སུ་བྱས་ནས། ས་བོན་གྱི་ཉི་མའི་འོད་ཟེར་རང་སོར་ཡང་མེད་བཞིན་དེ་བཞིན་སངས་རྒྱས་བྱིན་རླབས་ཀྱིས་བླ་མ་མེད་པར་འགྱུར་ཞེས་གསུངས་དང་། བཀའ་བརྒྱུད་པ་ཟླ་བའི་རིན་ཆེན་ཞེས་བྱ་བ་གྱི་འགྲེལ་ཆེན་བཏབ་པ་ན་ཁྲི་གདུགས་ཉི་མའི་འོད་ཟེར་ཏེ། ཡེ་ཤེས་དྭངས་མའི་རྟེན་འབྲེལ་གྱིས་མི་ཤིགས་དྭངས་པའི་རྟེན་འབྲེལ་གྱིས་འབུལ་ཞིང་གཏེར་དུ་ཕེབས་པ་ཡིན་ཞེས་གསུངས་ལྟར་ཟེར། ཟླ་བའི་རིན་ཆེན་གྱི་གསུང་དེ་ཞེ་དྲག་ཡག་པོ་འདུག་བ། བ་གྱི་འགྲེལ་ཆེན་བཏབ་པ་ན་ཟེར། ཁྲི་གདུགས་ཉི་མའི་འོད་ཟེར་ཏེ་ཟེར། ཁྲི་གདུགས་ཉི་མའི་འོད་ཟེར་དེ་ནི་ཉིན་རེ་མེད་པ་ཅིག་གང་ག་ཤར་གོ་ཡིན་ན་ཡང་བར་དུ་སྒྲིབ་བྱེད་དེ་སྤྲིན་པ་ལ་སོགས་པ་དེ་ཚོ་བསྒྲིབས་པ་དེ་ཡིན་ན་ས་ཆ་ལ་ཕོག་ཡ་ཡོད་མ་རེད་བ། སྤྲིན་པ་དེ་འདྲ་གིས་མ་བསྒྲིབས་བྱས་ནས་ནི་ཉི་མའི་འོད་ཟེར་ས་ལ་ཕོག་ནས་ས་ལ་ཤར་བ་དེ་ཡི་ཚེ་ན་དེའི་བར་དུ་ནི་མེ་ཤེལ་དྭངས་ཡོད། མེ་ཤེལ་དེ་དྭངས་པོ་བྱུང་སོང་ན་ནི་ག་པར་བསྟན་པ་ཡིན་ནའི་ག་པར་མེ་འཇིག་གོ་རེད། འབུལ་ཞིང་གཏེར་དུ་ཕེབས་པ་ཡིན་ཞེས་གསུངས་ལྟར་མེ་ཤེལ་གྱི་དཔེ་ཅན་དྲངས་ཏེ་སངས་རྒྱས་ཀྱི་གདུལ་བྱ་ཐིག་ལེ་བྱུང་བླ་མ་ལ་བསྟེན་དགོས་པས་བླ་མ་སངས་རྒྱས་མིན་ན་སངས་རྒྱས་ཀྱི་དེ་ལ་རེ་མི་དགོས་པ་འབྱུང་པོ་དང་དབུལ་པོ་དཔེ། ཕྱུག་པོ་དང་དབུལ་པོ་དཔེ་ལྟར་དང་སངས་རྒྱས་ཀྱི་བླ་མ་བསྟེན་དགོས་པའི་རྒྱུ་མཚན་གྱིས་བླ་མ་སངས་རྒྱས་ཁོ་ན་ལས་མི་འདའ་བས་གསུང་དགོས་ཚུལ་གསུངས་སོ་ཟེར། དཔེར་ན་ང་རང་ཚོ་རྒྱལ་པོ་གི་ཡུལ་གྱི་རྒྱལ་པོ་དཔེར་ན་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དེ་ཁྱེད་ཀྱིས་ནི་ཁོ་རང་རང་ནི་ཅ་ལག་ཅིག་བརླག་ཐུབ། ཅ་ལག་དང་ནི་འགྲོ་སོང་གཏོང་ཡ་ལ་སོགས་པ་དེ་ཚོ་བརླག་ཐུབ་སོང་ན་ནི་ཁོ་རྒྱལ་པོ་སྟོབས་ཆེན་པོ་ཞེ་དྲག་རེད། སྟོབས་ཆེན་པོ་ཞེ་དྲག་ཡོད་ས་དགོང་དག་གི་སྤྲང་པོ་དེ་འདྲ་ཅིག་ལ་རེ་ཡི་མ་རེད་བ། ཁོ་རང་ག་རེ་བརླག་ཐུབ་སོང་ན་རང་གི་བང་མཛོད་ནས་བཏོན་གྱི་རེད་མ་གཏོགས་ག་རེ་མེད་ནས་བཏོན་ཆོག་ཆོག་ཡོད་རེད། དགོང་དག་དེ་བ་ཅིག་ལ་བསྡད་མཁན་སྤྲང་པོ་ཅིག་ལ་ད་རེས་དངུལ་སྒོར་མོ་གཅིག་གཡར་རོགས་བྱེད་ཟེར་ན་གཡར་ག་འགྲོ་གི་མ་རེད་བ། ཡུལ་གྱི་རྒྱལ་པོ་རྣམས་དེ། དཔེར་ན་སྦྱིན་བདག་ཅིག་ལ་ཆ་བཞག་གི་ཡིན་ན་ཚོང་པ་ཆེན་པོ་ཅིག་དང་དགོང་དག་དེ་གའི་སྤྲང་པོ་ཡིན་པ་དེ་ཚོང་པ་ཆེན་པོ་ཅིག་ག་རེ་ཡིན་ན་སྟོན་རྒྱུ་ཡོད་རེད་བ། དངུལ་སྒོར་མོ་ཁ་ཤས་ཅིག་བརླག་ཐུབ་བྱས་ནས་དགོང་དག་དེ་བ་ཅིག་མི་ཅིག་ལ་སྐུ་མཁྱེན་གཡར་རོགས་བྱེད་ཟེར་ན་དེ་འདྲ་གཡར་ག་འགྲོ་གི་མ་རེད་བ། འོ་དེ་དང་གཅིག་པ་རེད། ཕྱུག་པོ་དང་དབུལ་པོའི་དཔེ་ལྟར་ཟེར་དེ་ཡིན་པ་རེད། ས་བཅད་གསུམ་པ། དེ་གསུམ་གྱི་དུས་གསུམ་སངས་རྒྱས་སེམས་ཅན་གྱི་དོན་མཛད་པ་ནི་འདུ་ཤེས་ཀྱི་དུས་གསུམ་གྱི་དུས་སུ་སྤྲུལ་པའི་འགྲོ་དོན་མཛད་པར་མཛད་དེ་སངས་རྒྱས་སེམས་ཅན་ཐམས་ཅད་ཀྱི་གནས་སྐབས་རྣམས་མ་འདྲེས་པར་མཁྱེན་ཅིང་མ་བུ་གཅིག་པ་ལ་བརྩི་བ་ལས་ཀྱང་ལྷག་པའི་ནི་མ་ལྷག་པའི་དུས་རྒྱུན་ཆད་མེད་པར་ཕྲིན་ལས་ཅི་དྲག་མཛད་བཞིན་པ་ཡིན། དེ་གསུམ་གྱི་དུས་སུ་ཡང་འདྲ་བས་རང་རེ་རྣམས་ཀྱི་དོན་ཡང་ཅིའི་ཕྱིར་མི་མཛད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ནི་ང་རང་ཚོ་ལ་བརྩེ་བ་དང་མཁྱེན་པ་ལ་སོགས་པ་ཡོད་རེད་བ། བརྩེ་བ་དེ་རང་གིས་རང་ལ་བརྩེ་བ་ལས་ལྷག་ཏུ་བྱས། བདག་འདྲ་རང་ལ་བརྩེ་བའི་དེ་ཙམ་ཆོས་ཚུལ་སྙིང་རྗེ་ཆགས་མི་ཕོད་གསུངས་ཡོད་རེད་བ། བདག་འདྲ་རང་ལ་བརྩེ་བ་ཟེར་ང་རང་དང་ང་རང་ལ་ཚང་བ་བརྩེ་རང་ཉིད་རང་ཉིད་ལ་བརྩེ་བ་དེ་བརྩེ་བའི་ནང་ནས་ཆེ་ཤོས་ཆེ་ཤོས་དེ་རེད་བ། སངས་རྒྱས་ཀྱིས་ང་རང་ཚོ་ལ་བརྩེ་བ་དེ་དེའི་བརྒྱ་འགྱུར་སྟོང་འགྱུར་ལས་མང་ཡོད་རེད། བརྒྱ་འགྱུར་སྟོང་འགྱུར་ལས་མང་ཡིན་ཙང་དུས་རྟག་ཏུ་ང་རང་ཚོ་ལ་དཔེ་བརྩེ་བའི་སྙིང་རྗེ་ཆེན་པོ་སྒོམ་དགོས་པ་ཅིག་ག་དེ་སྡུག་བསྔལ་ལས་ཡར་དྲན་ཡོང་སོང་སོང་ར་མི་ཅིག་སྒོམ་དགོས་པ་ཅིག་བསྡད་དགོས་པ་རེད། དེ་ཡིན་ཙང་རང་གི་དོན་མ་མཛད་པ་ལ་ཐབས་ཡོད་མ་རེད། མཛད་དགོས་རེད་བ། བརྩེ་བའི་སྙིང་རྗེ་རྐྱང་རྐྱང་ཅིག་སྒོམ་བྱས་ནས་བཞུགས་དེ་འགྲིག་གི་མ་རེད། རང་གི་དོན་གྱི་མཛད་ཁ་ཕེབས་དགོས་རེད་བ། མཛད་ཁ་ནི་ཕེབས་དགོས་རེད་ཟེར། གཞན་ཡང་སངས་རྒྱས་ཀྱིས་དང་པོ་ཐུགས་བསྐྱེད་པ་ནས་བཟུང་རང་ཅག་གི་དོན་འབའ་ཞིག་གི་ཕྱིར་ཞུས་ཀྱི་ཚོགས་བསགས་པས་རང་ཅག་ལ་དོན་བྱ་བའི་ཡོངས་སུ་རྫོགས་པའི་ཕྱིར་ཡིན་ལ། སངས་རྒྱས་པའང་སེམས་ཅན་གྱི་དོན་དུ་བྱེད་པ་ཡིན་པས་ད་ལྟ་འབྲས་བུ་བསྐྲུན་ནས་རང་རེ་དོན་མི་མཛད་པ་ནི་གནས་མེད་ཀྱི། སངས་རྒྱས་དེ་ཚོས་རང་རེ་དོན་མི་མཛད་པར་དོགས་ན་དེ་བས་ཐབས་སྡུག་པ་མེད་པས་ངེས་པར་རང་རེའི་དོན་མཛད་ཟེར། ཕྱོགས་བཅུའི་སངས་རྒྱས་ཐམས་ཅད་དང་པོ་ཐུགས་བསྐྱེད་པ་དེའི་ཚེ་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་སོང་ན་ནི་སེམས་ཅན་དོན་མ་མཛད་ཅེས་རང་ཆོས་ཀྱི་དབྱིངས་ལ་སྙོམས་པར་བཞག་ནས་འཇོག་དེ་མིན་ན་ཐབས་སྡུག་པོ་ཞེ་དྲག་ཆགས་པ་རེད་བ། སངས་རྒྱས་ཐབས་སྡུག་པོ་ལྟ་བུ་ཅིག་སངས་རྒྱས་ཀྱི་ཡོང་སྒོ་ཅིག་རེད་བ། དེ་འདྲ་ཡིན་ཙང་ནི་སངས་རྒྱས་ཐམས་ཅད་སྔ་མ་ཐུགས་བསྐྱེད་པའི་དམ་བཅའ་དེ་དུས་ནམ་ཡང་འདོར་གི་མ་རེད། དུས་ནམ་ཡང་འདོར་གི་མ་རེད། བར་དུ་ཚོགས་བསགས་པ་དེ་ཡང་སེམས་ཅན་དོན་དུ་ཚོགས་བསགས་པ། ད་སྔ་མ་ཚོགས་པ་སངས་རྒྱས་དེ་ཡང་སེམས་ཅན་དོན་དུ་སངས་རྒྱས་པ་རེད། དེ་ཡིན་ཙང་རང་གི་དོན་མ་མཛད་ཟེར་མཁན་དེ་རྩ་བ་ནས་མི་སྲིད་པ་རེད། ད་རང་གི་དོན་མཛད་དགོས་རེད། རང་གི་དོན་མཛད་དགོས་རེད། ད་དོན་མཛད་ལུགས་དེ་ག་འདྲ་མཛད་དགོས་རེད་ཟེར་ན་ད་གིན་ནང་བཞིན་ཆོས་གསུངས་ནས་མཛད་དགོས་རེད་མ་གཏོགས་གཞན་མ་མཛད་ཐུབ་ཆོས་ནི་མེད་པ་རེད། ངེས་པར་རང་རེའི་དོན་མཛད་དེ་ན་སངས་རྒྱས་ཐམས་ཅད་རང་ཅག་གི་དོན་མཛད་ངེས་ན། དོན་མཛད་ཚུལ་ཡང་ཐུབ་རྣམས་འདོད་པ་ཆུད་མི་གསོན། འགྲོ་བ་སྡུག་བསྔལ་ཕྱག་གིས་མི་བཟོད་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས་ཤིང་། བདེན་པ་བསྟན་པས་གྲོལ་བར་བྱེད། ཞེས་གསུངས་པ་ལྟར་ལས་གཞན་མཛད་དུ་མེད་ལ། དེ་རྫོགས་པའི་སངས་རྒྱས་ཀྱི་སྤྲུལ་པ་ནི་དོན་གྱི་མཆོག་མངོན་མཐོ་དང་ངེས་ལེགས་ཀྱི་ཐོག་སྟོན་པ་པོ་བླ་མ་ཉིད་ལས་གཞན་འགྲོ་ས་མེད་དོ་ཟེར། འོ་དེ་སངས་རྒྱས་ཀྱིས་རང་གི་དོན་མཛད་པ་དེ་ཐག་རྦད་ཆོད་དགོས་རེད་བ། སངས་རྒྱས་རང་གི་དོན་མ་མཛད་པས་ན་སངས་རྒྱས་ལ་སྐུར་བ་བཏབ་པ་དེ་ཆགས་འགྲོ་གི་རེད། ག་རེ་ཟེར་ན་སངས་རྒྱས་དང་པོ་སེམས་ཅན་དོན་མཛད་ཀྱི། སེམས་ཅན་ཐམས་ཅད་དོན་མཛད་ཀྱི་ཟེར་དམ་བཅའ་བཞག་པ་རེད། སེམས་ཅན་ཐམས་ཅད་དྲངས་ན་ང་ཚུད་དེ་རེད་བ། ཨ་ནི་ང་ཡི་དོན་མ་མཛད་ན། སངས་རྒྱས་ཐམས་ཅད་ཀྱིས་ང་ཡི་དོན་མ་མཛད་ན་སངས་རྒྱས་ཐམས་ཅད་རང་བསླུས་པ་རེད། སྐྱག་རྫུན་བཤད་པ་རེད། ད་རྫུན་བཤད་པ་རེད། དེ་ཡིན་ཙང་སངས་རྒྱས་རྫུན་བཤད་པ་མི་སྲིད་པ་རེད་བ། འབྲས་བུ་ཡོངས་སུ་རྫོགས་པར་གྲུབ་ཚར་ཏེ། སྔ་མ་དམ་བཅའ་ག་འདྲ་ཅིག་ཁས་ལེན་ག་འདྲ་བྱས་པ་ཡིན་ན་ད་ག་རང་མཛད་དགོས། ད་ག་རང་མཛད་དགོས་ཏེ་ང་ཡི་དོན་མཛད་དགོས། དེ་ལྟ་བུ་ང་ཡི་དོན་མཛད་དགོས་ཀྱི་ཡོད་ན། ང་ཡི་དོན་དེ་ག་འདྲ་རེད་ཟེར་ན། མཐུ་རྣམས་ལྡན་པ་ཆུ་ཡིས་མི་ཐུབ་ཅིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སྙིང་རྗེས་སྟོང་པ་གཞན་ལ་དཔག་མེད་དེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར། ཡང་རྣམ་འགྲེལ་རྩ་བ་ན་ཡོད་པ། བློ་དང་དམ་བཅའ་དེ་ཉིད་ནི། ཐབས་དང་བཅས་པར་རིག་འཛིན་པ། གང་དེ་ཚད་མ་ཉིད་འདོད་ཅིང་། ཐམས་ཅད་རིག་འཛིན་མ་ཡིན་ནོ་ཟེར། རིང་པོར་མཐོང་བ་མིན་ཡང་རུང་། འདོད་པས་དེ་ཉིད་མཐོང་བ་ཡིན་ཟེར་གྱི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་དོན་གྱིས་མཛད་དགོས་རེད་མ་གཏོགས་དེ་ལས་ལོགས་སུ་དོན་མཛད་ཚུལ་ཁྱོན་ནས་ཡོད་མ་རེད། སྡིག་པ་ཆུ་ཡིས་འཁྲུ་ས་ནི་ཡོད་མ་རེད། སྡུག་བསྔལ་ཕྱག་གིས་སེལ་ས་ནི་ཡོད་མ་རེད། ཨ་ནི་སེམས་ཅན་སྡུག་བསྔལ་ལས་བྲལ་ནི་བྲལ་དགོས་རེད། སེམས་ཅན་སྡུག་བསྔལ་བྲལ་བའི་ཐབས་དེ་ག་རེ་བྱེད་དགོས་རེད་ཟེར་ན། དེ་བྱེད་དེ་མ་བྱེད་ཟེར་ནས་བླང་དོར་ཚུལ་བཞིན་དུ། བླང་དོར་ཚུལ་བཞིན་དུ་བསྟན་བྱས་ནས་ཨ་ནི་དོན་མཛད་ན་མ་གཏོགས་མཛད་ཐུབ་ཁྱོན་ནས་ཡོད་མ་རེད་བ། ད་རང་གི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་རང་གི་དོན་ནི་མཛད་དགོས་རེད། མཛད་ཀྱི་དེ་བྱེད་དེ་མ་བྱེད་ཟེར་མཁན་དེ་རེད། དེ་ནི་བླ་མ་ལས་ལོགས་སུ་ཡོད་མ་རེད་བ། བླ་མ་ལས་ལོགས་སུ་མེད་པ་ཡིན་ཙང་དེ་ནི་བླ་མ་སངས་རྒྱས་ཡིན་དགོས་ཀྱི་འདུག་ཟེར། དེ་ན་སྐྱེས་སངས་རྒྱས་མི་ལོ་ཅིག་སྔོན་བྱོན་གྱི་སངས་རྒྱས་བྱང་ཆུབ་རྣམས་དེའི་དུས་ད་དུས་ཀྱི་འགྲོ་བའི་དོན་མཛད་པ་ཁས་ལེན་ཙམ་མེད་པར་བསམ་ཤེས་ན། བསམ་ཤེས་ན་མཚན་ལྡན་གྱི་བླ་མའི་ཐོག་ཏུ་རྫོགས་ཞེས་དང་། ཁ་ཤས་ཁ་ཤས་ལ་མཚན་ལྡན་གྱི་བླ་མའི་ཐོག་ཏུ་བབས་ཟེར་བཞག་ཁ་ཤས་ལ་མཚན་ལྡན་གྱི་བླ་མའི་ཐོག་ཏུ་རྫོགས་ཟེར་བཞག་ག་རེ་བྱས་པ་ཡིན་ན་ཁོ་ཁྱད་མི་འདུག་དེ་ཚིག་དེ་དཔེ་ཞེ་དྲག་པའི་ནུས་པ་ཆེན་པོ་ཞེ་པོ་ཅིག་འདུག་ཨ། དེ་རིགས་པ་ཡང་དག་གི་སྒོ་ནས་ཡང་ནས་ཡང་དུ་བསམ་བློ་གཏོང་པ་ཡིན་ན་ཏག་ཏག་ཁོ་རང་བླ་མའི་གནས་དུ་བབས་ན་མ་གཏོགས་བབས་ས་ཁྱོན་མི་འདུག་ང་རང་ཚོ་དཔེར་ན་སྒྲོན་མེ་སྟོང་ཕྲག་གཅིག་སྤར་བྱས་ནས་རྩོད་ཁ་འགྲོ་གི་ཡིན་ནའི། ཨ་ནི་བླ་མ་དེ་ལས་ལོགས་སུ་ཕྱོགས་བཅུའི་སངས་རྒྱས་རང་གི་དོན་མཛད་པ་དེ་རེད་ཟེར་གྱི་རྙེད་ཡས་ཁྱོན་ནས་ཡོད་མ་རེད་བ། ག་ཚོད་རྩོད་ཁ་འགྲོ་གི་ཡིན་ནའི་བླ་མ་དེ་མ་གཏོགས་རྙེད་ཡས་ཁྱོན་ནས་ཡོད་མ་རེད་བ། ཇི་ལྟར་མཚན་ལྡན་གྱི་བླ་མའི་ཐོག་ཏུ་རྫོགས་ཟེར་དེ་ཡིན་པ་རེད། ཞེས་དང་། བདག་གི་བླ་མའི་ཞལ་ནས་སེམས་ཅན་རེ་རེའི་མགོ་ཐོག་ན་སངས་རྒྱས་ཆ་ཚང་བ་རེ་ཡོད་ཅེས་གསུངས། འོ་དེ་བར་དུ། གི་སྣང་བ་ལ་གཉིས་པ་མེད་པ་ནི་འོ་ན་དེ་ལྟར་ལུང་ནི་སངས་རྒྱས་དངོས་དང་། དེ་ཡང་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་ཡིན་པས་ཁས་ལེན་དགོས་པ་ཡོད་ཀྱང་བླ་མ་སངས་རྒྱས་སུ་མི་མཐོང་ཞིང་བླ་མ་ཐ་མལ་པ་མཐོང་བ་ནི་ཁྱོད་ཀྱི་རྣམ་པ་དེ་དང་དེ་ལྟ་བུ་མ་མཐོང་བའི་ཕྱིར་ཞེས་རྟགས་སུ་བཀོད་ན་རང་གིས་མཐོང་ལ་ཡིད་བརྟན་མེད་ཅིང་ངེས་པ་མེད་དེ། འོ་ཅག་གི་མཐོང་ཚུལ་ནི་ལས་ཀྱི་རྗེས་སུ་སྣང་བ་ཡིན་པས་ལས་དེ་བསགས་པ་དང་དེ་མ་བསགས་བྱ་བ་མེད་པས། ལས་ཀྱི་མཐོང་སྣང་ལ་ཡང་དེ་ཡོད་པ་དང་དེ་མེད་པ་མེད་དེ། འཇུག་པ་ཆེན་པོ་རྣམས་ལ་ཡི་དྭགས་རྣམས་ལ་ཡང་ཞེས་སུ་གསུངས་པ་དང་། གླེང་གཞི་བཤད་པའི་ཆོས་ཕུར་པ་གང་ལ་ལས་ཅན་གྱི་ལྷག་མ་ཡི་དྭགས་སངས་རྒྱས་བསྟན་པའི་ཚེ་བདུད་རྩི་དུག་ཆུ་དང་རྣག་ཁྲག་ཏུ་མཐོང་བ་དང་། ཡི་དྭགས་རྣམས་ལ་དབྱར་ཟླ་བའི་ཚ་ཞིང་དགུན་ཉི་མ་གྲང་བ་དང་། དུས་འཁོར་དུ་མངོན་པའི་ཆེད་དུ་བྱས་པའི་གདུལ་བྱ་གཉིས་ལ་རི་རབ་སྡོང་པོ་དང་གྲུ་བཞི་རྣམས་སུ་ཡོད་པ་དག་དང་། གཞན་ཡང་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་ཆེན་མོ་མའི་ཁོང་རུ་ཞིག་སྦུ་ཡོད་པར་ཟད། སངས་རྒྱས་ཡེ་ཤེས་ཀྱི་སློབ་དཔོན་འཇམ་དཔལ་བཤེས་གཉེན་ཕྱི་ཚུལ་གྱིས་ཞིབ་མོ་ཞིག་འབུ་ཐུལ་མཐོང་བ་ཞིག་ཏུ་ཟད། ཚེ་ལོང་བས་ལོང་བ་མེད་ལ་ཇི་སྙམ་པ་ཞིག་ལས་གྲུ་ཆད་དུ་དོགས་པ་ཞིག་མ་བྱུང་ཞིང་། ནཱ་རོ་པས་ཀྱང་ཉམས་སུ་སྲིད་མཛད་པར་མཐོང་། ནག་པོ་བས་ཀྱང་རྡོ་རྗེ་ཕག་མོ་མཛུབ་མོ་མཛད་དུ་ཟད་དོ་ན་རང་གི་བཤེས་གཉེན་མི་མཐོང་སྟེ་ལྟ་ཕྱིའི་བོང་བུ་མི་སྣང་བ་འགའ་ར་ཡིན་ཏེ། སྐྱེ་ངན་ལོ་རྒྱུས་སུ་རང་རིག་ལས་ངན་སྒྲིབ་པའི་ཕྱི་ཚུལ་ལ། བླ་མ་མི་རུ་མཐོང་བའི་དགའ་ཚོར་ཡིད་ཆེས་དང་བོང་བུ་མ་ཐོབ། བསོད་ནམས་ཀྱི་མི་གོ་སྙིང་ནས་སྐྱེས་ཀྱི་ཤཱཀྱ་སྲས་ཞེས་གསུངས་ཏེ། མི་སྣང་བ་སོགས་ལ་ཆ་འཇོག་ན་ཆོས་ཐམས་ཅད་བདེན་གྲུབ་ཏུ་སྣང་བས་བདེན་གྲུབ་ཏུ་ཐལ་བའི་སྐྱོན་ཡོད། སྔོན་དགེ་སློང་ཞིག་རྐང་པས་བརྡུངས་ན་རྐང་པས་བརྡུངས་ནས་ཆུ་ཚོད་དུ་གྱུར། ཡི་དྭགས་ཀྱི་སྣང་བ་བྱུང་ནས་ཆུ་བོ་གངྒཱ་མ་མཐོང་ཞིང་གངྒཱའི་ལྗང་ཚུལ་ཤ་ཟ་མ་མཐོང་བ་མེད་པར་སྒྲུབ་མི་ནུས་པ་རྣམ་འགྲེལ་གྱི་མི་སྣང་བའི་གཏན་ཚིགས་ཀྱི་སྐབས་སུ་བཤད་པ་ནང་བཞིན་དེ་ཁོ། དེ་ཡང་སངས་རྒྱས་རང་སངས་རྒྱས་དངོས་སུ་མཐོང་བའི་སྐལ་ལྡན་དུ་སོང་བའི་གང་ཟག་གི་རྒྱུད་ལ་བླ་མ་སངས་རྒྱས་དངོས་སུ་མཐོང་བའི་སྐལ་བ་མེད་དེ། བླ་མ་སངས་རྒྱས་དངོས་སུ་མཐོང་སྨིན་བྱེད་ཀྱི་ཚད་མ་མེད་པའི་ཕྱིར་ཞེས་རྟགས་བཀོད་པ་ལྟར་ཡིན། སངས་རྒྱས་སུ་མ་སྣང་བ་སངས་རྒྱས་མིན་མི་དགོས་ཏེ། སངས་རྒྱས་དངོས་ལྟར་སྣང་ཡང་སངས་རྒྱས་ཡིན་པའི་ངེས་པ་མེད་དེ། སྔོན་ཏེ་ར་བཞི་པ་དགྲ་བཅོམ་པ་ཉན་ཐོས་ཀྱི་ཆོས་རྣམས་གང་དུ་ག་ར་དབང་ཕྱུག་གི་གནོད་པ་ཅིག་ཉན་ཐོས་ཀྱི་བདུད་བཏུལ་ནས་ང་ཡིས་སངས་རྒྱས་མཇལ་ཡང་མ་མཇལ་བའི་སྟབས། ཁྱོད་ཀྱིས་སངས་རྒྱས་ཇི་བཞིན་དུ་སྤྲུལ་ཅིག་གསུངས་པས། བདུད་ཀྱིས་སངས་རྒྱས་ཀྱི་མཚན་བཟང་སོགས་སངས་རྒྱས་ཀྱི་སྐུ་ལྷག་ཆད་མེད་པར་སྤྲུལ་པས་ཉན་ཐོས་ཀྱིས་སངས་རྒྱས་དངོས་སུ་མཐོང་ནས་ཕྱག་འཚལ་འགྲོ་བྱས་པས། བདུད་ཀྱི་སྤྲུལ་པ་མྱུར་དུ་ཞི་བ་ལྟ་བུ་ཡིན། དེས་ན་སྔོན་གྱི་གྲུབ་ཆེན་དཔལ་མགོན་ཀླུ་སྒྲུབ་སངས་རྒྱས་ཐོབ་ཚུལ་ལ་དགེ་སློང་ལྷུན་པོ་སྣང་ཡང་དེ་ལ་སངས་རྒྱས་དངོས་ཡིན་པ་ལྟར་དུ་འོན་ཀྱང་སྤྱོད་སྟངས་ཀྱི་ལམ་ངག་གི་ཆ་ན་དེ་དེ་མ་ཐག་མི་འགག་པར་དཔེར་ན་གོས་ཀྱི་དྲི་མ་འཁྲུད་པར་རྩོད་པའི་རེ་ཞིག་དྲི་མ་དེ་སློང་དགོས་པ་བཞིན། སྤྱོད་སྟངས་ཀྱི་བློ་དེ་ཆ་ཚུལ་སྐྱོན་ནི་ག་རེ་ཡིན། སྐྱོན་དེ་ལམ་ལ་ཡོད་ནས་སྣང་བའམ་མེད་ནས་སྣང་བ་གང་ཡིན་མི་ཤེས། སྔར་བཤད་པ་ལྟར་ལས་སྣང་གི་འཁྲུལ་པའང་ཕྱི་ཡི་ཆར་མེད་དེ་ཡི་འཕྲིན་ལས་ཅན་ལ་དྭངས་གསལ་བུ་སྣང་དང་གློག་བརྙན་ཅན་གྱི་གངས་རི་སྔོན་པོ་མཐོང་བ་དང་གྲུ་ཞུགས་པ་ལ་རྒྱུ་ཤེས་འགྲོ་བར་སྣང་བ་དང་རང་རིག་གི་སྐྲ་ཤད་སྣང་བ་སོགས་འཕྲིན་གྱི་འཕྲུལ་རྒྱུ་ཅུང་ཟད་ཙམ་གྱིས་དེ་ལྟར་བསྒྲིགས་ན་རང་རེ་ཕུགས་ཀྱི་འཕྲུལ་རྒྱུ་ལས་ངན་དཔག་ཏུ་མེད་པའི་རིགས་ཀྱི་ཐོག་ནས་ཡོད་ལ་ཕྱི་ཡི་ཆར་མི་འཁྲུལ། ང་རང་གི་ཤེས་པའི་སྤྲུལ་སྐུ་ཞིག་གནས་སྐོར་སོང་སྐབས་འཕྲིན་ནས་རྟོགས་པའི་གནས། འཕྲིན་ནས་མྱོང་བའི་གནས་ཚང་དེ་ངོ་སོང་ཡོད་དེ་སྲིད་དགའ་སོང་དུ་སྣང་ཞིང་ཕྱི་ནང་འཕྲིན་ནས་གསལ་བའི་དངུལ་གྱི་དགའ་བོ་སོང་དུ་གྱུར་པ་དང་འཇིགས་པ་ཡོངས་ཟད་པའི་རང་བྱང་ཆུབ་ལ་ཕེབས་པའི་ས་སྐྱ་མཁས་པ་འགའ་ཞིག་གིས་ དགྲ་ཡི་གནས་ཀྱིས་མ་ཤེས་པར་རྩོད་པ་བྱེད་སྐབས་དབྱི་ས་པའི་སྒྲ་དོན་ཐམས་ཅད་འཁྲུལ་ནས་བརྒྱད་སྟོང་པའི་གསུང་དེ་དག་ཡི་གེ་དུ་གསུངས་ཀྱང་། ཁོ་ཚོ་དབྱེ་མ་ཕྱེ་སྟེ་དེ་དགེ་སློང་པའི་མིང་མ་རེད་འདྲེ་རེད་ཟེར་བ་ལྟར་ཕྱི་ཡི་དགེ་ལ་མི་ལྟ་བར། ནང་གི་སྤངས་རྟོགས་ཀྱི་ཡོན་ཏན་ལ་བལྟ་དགོས། ཆོས་སྐུ་ནི་སངས་རྒྱས་ནང་ཕན་ཚུན་ལས་བསམ་པ་གཅིག་ཀྱང་མི་ཉན། བྱམས་པ་གཅིག་ཀྱང་མི་འགྱུར། ལོངས་སྐུ་སྦྱར་བ་ལ་བྱམས་པ་དང་ཆོས་ཀྱི་སྤྲུལ་སྐུ་མཚན་དཔེས་སྤྲས་པ་སྦྱར་བ་ལ། མ་དག་སོ་སྐྱེའི་ལས་དག་ཅིང་ངེས་པར་དགོས་པ། ལམ་རིམ་བདུད་རྩི་སྙིང་པོ་ལས། ལས་ཉོན་སྒྲིབ་དེ་དང་མ་རིག་སྟེ། སངས་རྒྱས་མ་ལུས་དངོས་སུ་གྱུར་ནས། ད་ལྟ་མཐོང་བ་དེ་ཡང་མཚན་དཔེས་བརྒྱན་པའི་སྐུར་གྱུར་ཏོ། འགའ་མི་ཞེས་གསུངས་པ་ལྟར་དུ་སངས་རྒྱས་ཞལ་བཞུགས་དུས་ཀྱང་མི་འཐད་པ་ནང་བཞིན། མཚན་བཟང་སོགས་མ་སྦྱར་གྱི་ཆོས་ཀྱི་གོང་བུ་དང་ལྷན་སྐྱེས་ཀྱི་སངས་རྒྱས་མདུན་ན་ཡུལ་སུ་འབའ་ཞིག་ཏུ་མཐོང་། རང་རིག་མཐོང་བ་དེ་རང་རིག་གི་ཚུལ་ཙམ་དུ་མཐོང་ཚུལ་བཟང་པོ་ཡིན་ཏེ། འགོས་ལོ་ཨ་རིག་སྟོན་པས་ཇ་པཎ་ཆེན་ལྷ་ལྡན་གྱི་ཇོ་བོ་རྗེ་འོད་སོགས་ཇོ་བོ་ལྟ་ཞོག་མར་མེ་སོགས་སུ་མ་མཇལ་བའི་འོད་ཀྱི་རྒྱལ་སྲས་གོང་མའི་ལས་འབྲས་སྦྱོང་གསུངས་པས། ཁོ་ཁྲོས་ཆོས་དང་ཕྱག་སྐོར་བྱས་ཀྱང་། སླར་མར་མེ་ཙམ་ལས་ཇོ་བོ་མ་མཐོང་བ་དང་། དགོང་མོ་བཀའ་འགྱུར་བླ་མ་ཚེ་དབང་དོན་ལྡན་རིན་པོ་ཆེ་བཀའ་འགྱུར་ལྗགས་ལུང་སྩལ་སྐབས་དེ་ཡི་ནང་གི་ཡི་གེ་གྲྭ་ཞིག་གིས་ལྗགས་ལུང་མ་ཐོས་ཤིང་། ལྗགས་ལུང་མ་ཐོས་ཤིང་པུ་སྟི་མ་མཐོང་བར་ཤ་གཞོང་པ་གང་མདུན་དུ་བཞག་པ་མཐོང་ནས། ལུང་གསུངས་པ་དེ་ཤ་དེ་བླ་མའི་ཞལ་དུ་སོང་ཞིང་དགོང་མོ་གྲུ་ཁར་ཤ་དེ་བདུད་འགྲོ་བ་སྣང་བ་འབྱུང་བ་སོང་ལྟར། ལས་སྣང་གི་མཐོང་ཚུལ་ཅི་ཡང་སྲིད་པའི་ལས་འབྲས་ཅི་ཙམ་བྱུང་དེ་ཙམ་གྱི་ཚུལ་གྱིས་སྣང་། རང་གི་སྣང་ཚུལ་ལ་ཆ་མི་འཇོག་སྟེ་བླ་མ་ཕར་བཞག་གྲུ། གྲྭ་རུ་གྲུ་ཆའི་སྒོ་རྩ་ཕྱིའི་ཚུལ། ལྷ་དང་བདུད་སོགས་གང་ཡིན་ཚུལ་མི་འཐད། ཚུལ་འཐད་པ་ནི་རང་གཅིག་པུ་སྟེ་དེ་ལས་གང་གང་ཕྱིར་སོང་ན་ཐེ་ཚོམ་གྱི་ཡུལ་ཡིན། ཡང་ཡང་ལ་ཟུང་འཇུག་གྲུ་ཁར་དབེན་ས་སྙོམས་པ་ཞིག་མི་རྙེད། རྟགས་ཁས་ཡང་ཇོ་རྗེའི་དུས་དུ། དམ་ཅན་ཆོས་རྒྱལ་གྱི་སློབ་བུ་མཛོད་དཀར་ཞེས། གསང་སྔགས་ཀྱི་ཟབ་གནད་བཀའ་ཐུབ་པ་དགའ་མོ་མེ་ལ་སོང་བར་ངེས་པ་ལ་བཀག་པར་བྱེད་ཅིང་རྒྱལ་མཚན་བཟང་པོ་བརྗོད་པ། མཁས་གྲུབ་ཀྱི་གཙུག་ཏོར་མ་རྨོངས་སོང་བ་དང་། བཅོམ་ལྡན་འདས་ཀྱིས་ཀྱང་ང་ང་འདྲ་བའི་གང་ལ་ཡོད་ཚུལ་གསུངས་ཚུལ། རྒྱ་གར་ནང་གི་ཚུལ་ཞིག་གིས་བ་ཚྭ་ཀེ་ར་ལའི་གི་ཕོ་ཁྱི་ཐམས་ཅད་དཔའ་བོ་དང་། མོ་ཁྱི་ཐམས་ཅད་དཔའ་མོ་ཡིན་པར་གོ་ནས་རྩ་ཆེན་དུ་བྱས་པའི་དངོས་སུ་མཐོང་སྐབས། མི་དེ་རྣམས་ཐམས་ཅད་ཡོན་ཏན་ཡོད་པར་མ་མཐོང་བས་གཞན་གཟུགས་པོ་ཞིག་ལ་དད་པ་བྱས། གཟུགས་པོ་ཞིག་ལ་དད་པ་བྱས་རྗེ་མི་ལ་ལའང་ནཱ་རོ་པས་གཞུང་གི་མི་ལ་རས་པ་སྐྱེས་པ་དེ་མ་མཐོང་གོང་ནས་སྒྲ་ཆེ་བས་རྒྱ་གར་གྲུབ་ཆེན་དགྲ་བོ་གིས་མཐོང་ནས་དྲུང་དུ་སླེབས་ཙ་ན་མི་དགེ་ཅི་སྙམ་བྱེད་པ་ཅི་ཞེས་གསུངས་ལྟར། རང་ག་བ་ཐོག་ནས་ཆ་མེད་ཀྱི་གཟུགས་ཀྱི་ཁ་མྱོང་ལ་མྱོང་གྱི་གྲུབ་ཆེན་དག་ཀྱང་ཅི་ཡིན་མི་ཤེས་པས་གང་ཡིན་ཡང་རུང་ཁྱི་ཁྱི་ངན་ཆུང་དག་སྣང་ཀྱང་རྒྱ་མཚོའི་ཆུ་ཞི་བ་ལ་ཡང་མཁས་པ་མང་པོ་འདུས་ཤིང་གསོལ་བ་ཅི་ཞིག་ལས་ཡོན་ཏན་མ་མཐོང་བ་ཞིག་མཐོང་ཚུལ་ཙམ་ལ་ངེས་པ་མེད་ཡང་སྐྱོན་དུ་མཐོང་བ་དེ་སྐྱོན་ཡིན་པས་ངེས་པ་མེད་པ། ལྟ་ལོག་དང་མཐོང་ལོག་གཅིག་གིས་བགྲོད་དེ་སངས་རྒྱས་ཞེས་ཟེར་ནས་ལས་ཀྱི་རྒྱུ་བ་བསྟན་པ་ན་རང་དོན་དུ་གཡོ་ཟོལ་བྱས་པ་མཐོང་ཞིང་། ཆོས་ཀུན་གསལ་ལ་མི་ལྡན་ནོ་སྙམ་པའི་གསུང་ཚུལ་དང་། ལྟ་ལོག་གི་སྡེ་སྣོད་གསུམ་དགེ་སློང་ལས་ཀ་ལའང་འཁྲུལ་པ་ཞུགས་ན་རང་རེ་ལྟ་ཅི་མི་གཞན་དགེ་ཕྲུག་ཉམ་ཆུང་ལ་དགའ་བ། དགའ་ཆེ་བ་དེ་དགེ་རྒན་དགོང་མོ་ཕྱི་མོའི་བར་དུ་མི་ཉལ་བར་ཁ་འདོན་བྱེད་པ་སྙིང་ཐག་པ་ནས་སྐྱོན་དུ་མཐོང་ཞིང་། དགེ་ཕྲུག་ཆང་འཐུང་བ་དག་གིས་དགེ་རྒན་གྱིས་ཀྱང་ཆང་ཟོས་ན་སྟབས་ལེགས་སྙམ་ནས་ཡོན་ཏན་དུ་བརྩིས་པ་བཞིན་རང་གི་སྐྱོན་དུ་མཐོང་བ་དེ་སྐྱོན་མིན་པར་ཡོན་ཏན་མིན་པའི་ཉེས་པ་ཅི་ཡོད་ཡོད་ན། སྐྱོན་དེ་བླ་མ་ལ་མེད་བཞིན་དུ་རང་གཞན་དོན་དུ་ཆེད་དུ་བཅོས་ནས་བསྟན་པ་མེད་པའི་ཉེས་པ་མེད་དེ། དེ་ཞེས་པའི་དོན་དུ་བྱས་ན་ཞེ་སྡང་ཅན་དང་སེར་སྣ་ཅན་དང་ཞ་བ་དང་སྨྱོན་པ་དང་ཚུལ་ཁྲིམས་འཆལ་བ་སོགས་སུ་སྟོན་པ་ཡང་སྲིད་མཇལ་བའི་མདོ་དང་མྱང་འདས་ཆེན་པོ་གསུམ་ལས། རྒྱ་ཆེར་གསུངས་ཚུལ་སྤྱིར་མདོ་རྒྱུད་རྣམས་ལས་དྲང་ངེས་དང་སྒྲ་ཇི་བཞིན་ཡིན་མིན་སྣ་ཚོགས་སུ་གསུངས་ཀྱང་རྒྱ་གར་རྡོ་རྗེ་འཆང་རྡོ་རྗེ་འཆང་རང་ཉིད་མ་འོངས་པ་ན་བླ་མའི་རྣམ་པར་གྱུར་གསུངས་པ་ནི་ངེས་དོན་སྒྲ་ཇི་བཞིན་པར་ཁས་བླང་བྱ་ཡིན་ཏེ། རང་ཅག་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་མཁན་ཐ་མལ་པ་དེ་ལས་གཞན་མི་འདུག་པ་དེས་ཀྱང་ཤེས། དེས་ན་རང་རེ་རྡོ་རྗེ་སངས་རྒྱས་ཡིན་པར་གསུངས་པའི་བླ་མ་ལ་སངས་རྒྱས་མ་ཡིན་ཏེ་སྐྱོན་དེ་དང་དེ་འདུག་སྙམ་པ་ནི་མ་ངེས་པ་དང་འགལ་རྟགས་སུ་སོང་བ་ཡིན་པས། གང་གིས་སྒྲུབ་བྱེད་དེ་དག་གི་མཐའ་སྐོར་རིགས་ཀུན་བཅད་ནས་བླ་མ་སངས་རྒྱས་སྔར་ནས་ཡིན་པ་དེ་ཡིན་པར་ངོ་ཤེས་པར་བྱས་ཏེ་ལུང་རིགས་ཀྱིས་བསྒྲུབས་པའི་བླ་མ་སངས་རྒྱས་ཡིན་པ་ངེས་ཤེས་རྙེད་དེ། བླ་མ་དང་སངས་རྒྱས་ཐམས་ཅད་འདྲེས་པ་ལྟ་བུ་ཉམས་ཆག་ན་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེས་པ་ཡིན་ཏེ། བླ་མ་ཐུགས་རྒྱུད་གཅིག་ཏུ་འདྲེས་པ་ནི་རང་དངོས་སུ་སངས་རྒྱས་པའི་ཚེ་ན་རང་གི་སེམས་དང་བླ་མའི་ཐུགས་བདེ་ཆེན་ཆོས་སྐུ་གཉིས་རོ་གཅིག་ཏུ་འདྲེས། དེའི་ཚེ་ན་རང་ཐ་བླ་མའི་ངོ་བོ་སངས་རྒྱས་པ་དང་བླ་མའི་གོ་འཕང་ཐོབ་པ་བླ་མའི་སྐུ་གསུང་ཐུགས་དང་རང་གི་སྐུ་གསུང་དབྱེར་མེད་དུ་འགྲོ་བ་བྱེད། དེ་ཡི་རྟེན་འབྲེལ་གྱི་གནད་ལ་ད་ལྟ་ནས་བླ་མའི་ཐུགས་སེམས་དང་ཉེ་བ་དང་མཐུན་པར་བྱེད་པ་ཞིག་དགོས་པ་ཡིན་གསུངས། འོ་དེ་ཡི་ཕྱིར་དེས་ན་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར། ད་རང་གི་སྣང་བ་ལ་ངེས་པ་མེད་པ་ཟེར། དཔེར་ན་ང་རང་ཚོ་གོང་གི་རྒྱུ་མཚན་དེ་དག་ལ་བརྟེན་ནས། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ཟེར་དེ་ལུང་གི་སྒོ་ནས་འགྲུབ་པ་རེད་པ། རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ཟེར་དེ། གཉིས་པ་དེ་དང་གསུམ་པ་དེ་ཡིན་ན་རིགས་པ་ཡང་དག་གི་སྒོ་ནས་འགྲུབ་པ་རེད་པ། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་ཟེར་དེ་དང་། ད་ལྟ་དུས་ཀྱི་སངས་རྒྱས་ཐམས་ཅད་ཀྱང་རང་གི་དོན་མཛད་པ་ཟེར་དེ་གཉིས་གཉིས་རིགས་པ་ཡང་དག་གི་སྒོ་ནས་འགྲུབ་པ་རེད། དེ་གཉིས་གཉིས་འགྲུབ་ནས་ད་བླ་མ་སངས་རྒྱས་ཡིན་པ་ད་ཏན་ཏན་རེད་ཤག་ཟེར། རིགས་པ་ཡང་དག་ཡིན་ཙང་ཁོ་ཁེངས་སེམས་བསྡད་ནས་དེ་ཡིད་མ་ཆེས་ནས་ཁས་མ་ལེན་རང་ལེན་བྱེད་ཀྱི་རེད་པ། ཁོ་རིགས་པ་ཡང་དག་ཅིག། རིགས་པ་ཡང་དག་གཉིས་འགྲུབ་པ་རེད་བ། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་ཟེར་དེ་དང་། སངས་རྒྱས་ཐམས་ཅད་ཀྱི་ད་ལྟ་ཡི་དུས་སུ་རང་གི་དོན་མཛད་པ་ཟེར་དེ་རིགས་པ་ཡང་དག་རེད་བ། དེ་ཡིན་ཙང་དེ་ཉིད་གཉིས་སྒོ་ནས་འགྲུབ་ནས་ད་བླ་མ་སངས་རྒྱས་རང་ད་རེད་ཤག་ཡིན་ནའི་བླ་མ་ལ་སྐྱོན་དེ་དང་དེ་ཞེས་བྱ་བ་འདུག་ཟེར་ཕྱི་ནང་ནས་བས་སྐྱོན་དེ་འཚོལ་བྱས་ནས་དེ་འདྲ་ཅིག་མཐོང་སོང་ན་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་དེ་ཕར་བཀག་དགོས་ཀྱི་རེད། རང་གི་སྣང་བ་ལ་ངེས་པ་མེད་པ་ཟེར་དེ་རང་གིས་མཐོང་དེ་ལྟ་བུ་ཅིག་མཐོང་བ་རེད་དེ་ངེས་པ་ཡོད་མ་རེད། མཐོང་ཚོད་གང་ག་ཡིད་ཆེས་དགོས་བྱུང་སོང་ན་ནི། ཆུ་འབབ་པ་གང་ཡང་དེ་ནི་ཡི་དྭགས་ལ་རྣག་ཁྲག་མཐོང་དགོས་རེད་དེ་རྣག་ཁྲག་ཡིན་དགོས་ཀྱི་རེད། ལྷ་ལ་བདུད་རྩི་མཐོང་དགོས་རེད་བདུད་རྩི་ཡིན་དགོས་ཀྱི་རེད། མེ་ལ་ཆུ་མཐོང་བ་རེད་ཆུ་ཡིན་དགོས་ཀྱི་རེད། གངས་རི་སྔོན་པོ་སྣང་བ་དེ་དག་ལ་གངས་རི་སྔོན་པོ་ཡིན་དགོས་ཀྱི་རེད། དུང་སེར་པོ་སྣང་བ་དེ་ཚོ་ལ་དུང་སེར་པོ་ཡིན་དགོས་ཀྱི་རེད། ཕ་མ་མཁྲིས་ནད་ཅན་གྱིས་མི་ཚང་གསུམ་ཡི་དངུལ་གྱི་གའུ་གསུམ་པོ་དེ་གསེར་གྱི་གའུ་གསུམ་མཐོང་བ་རེད་ཟེར་བ། མཁྲིས་ནད་ཡར་དྲག་ཚར་ཏེ་ནི་གསེར་གྱི་གའུ་མེད་པ་བྱས་ནས་དངུལ་གྱི་གའུ་གསུམ་བསྡད་དེ་རེད། སྔར་ཨ་ནི་མགོ་ལོག་ལུང་པ་ན་མི་སྡེ་གཅིག་གིས་ལྷ་ས་ཇོ་བོ་རིན་པོ་ཆེ་མཇལ་ཁ་ཡོང་སྟེ་ཇོ་བོ་མ་མཇལ་བ་བྱས་བྱས་ནས། ཇོ་བོ་མདུན་དུ་གསེར་ཁང་དང་དངུལ་ཁང་ལ་སོགས་པ་གསེར་ཁང་དང་འདྲ་ཡི་མ་མཇལ་བ་རེད། ཨ་ནི་འོད་རྒྱལ་མཚན་རིན་པོ་ཆེ་ལ་ཞུས་བྱས་ནས་འོད་རྒྱལ་མཚན་གྱིས་སྒྲིབ་པ་སྦྱང་ཤོག་ཟེར་ནས་བཀའ་ཞེ་དྲག་གནང་ནས་ཁོ་སྒྲིབ་པ་ཞེ་དྲག་སྦྱངས་ཚོགས་བསགས་སྒྲིབ་སྦྱང་མང་པོ་བྱས་ནས་རྗེས་མ་མར་འགྲོ་ཁ་ལ་ཁ་རེ་དེ་ཨ་ནི་ཇོ་བོ་སྐུ་མདུན་ལ་གསེར་ཁང་མཇལ་བ་རེད་ཟེར་ཇོ་བོ་རྩ་བ་ནས་མ་མཇལ་བ་རེད། ག་རེ་ཟེར་འགྲོ་གི་ཡིན་ན་ང་ཚོ་ཇོ་བོ་གང་ག་མཇལ་དགོས་རེད་བ། ཨ་ནི་མི་འགའ་ཤས་འགའ་ཤས་ལ་དེ་མཇལ་དགོས་མ་རེད་བ། ཇོ་བོ་ད་ག་ཏོ་སི་ཨ་ནི་བཞུགས་ས་ན་བཞུགས་དུས་མི་འགའ་ཤས་ལ་མ་མཇལ་བ་དེ་རང་གི་སྣང་བ་དེ་ཡི་དབང་གིས་ནི་མ་མཇལ། རང་གི་ལས་ཀྱི་དབང་གིས་མ་མཇལ་རེད་མ་གཏོགས། ཇོ་བོ་གི་དབང་གིས་བྱས་མ་རེད་བ། དེ་ནང་བཞིན་བྱས་ནས་རང་གི་སྣང་བ་ལ་ཇོ་བོ་མེད་པ་ཞིག་མཐོང་བ་རེད། ངེས་པ་དོན་དུ་ཇོ་བོ་དེ་བཞུགས་བསྡད་ཡོད་རེད་བ། ཇོ་བོ་ངོ་མ་བཞུགས་བསྡད་ཡོད་རེད་བ། ཨ་མ་བཀའ་འགྱུར་བླ་མ་ནི་ཐུབ་དབང་དོན་ལྡན་ཟེར་མཁན་དེ་བཀའ་འགྱུར་ལྗགས་ལུང་གནང་དུས་སྐབས་ལ་སློབ་མ་དགེ་སློང་གཅིག་གིས་བླ་མའི་སྐུ་མདུན་ལ་ཤ་གཞོང་པ་གང་བཞག་ནས། ཨ་ནི་ཏོག་ཙམ་ཤོག་གུ་ཨ་ལོ་བརྗོད་དེ་ཤོག་གུ་རེ་རེ་ནས་ཨ་ལོ་བརྗོད་ཀྱི་ཨ་ལོ་བརྗོད་ཏོག་ཙམ་ཀློག་དུས་སྐབས་ལ་བླ་མའི་གཞོང་པ་ནང་ལ་ཤ་དེ་ཡར་བཞེས་ཀྱི་བཞེས་ཀྱི་བྱས་པའི་དེ་འདྲ་ཅིག་མཐོང་བ་རེད། དེ་འདྲ་ཅིག་མཐོང་མཁན་དེ་འདྲ་བྱུང་བ་རེད། དེ་ཡང་རང་གི་སྣང་བ་ལ་ངེས་པ་མེད་པ་རེད་བ། ངོ་མ་བྱེད་ཀྱི་ཡིན་ན་ཁོ་ཤ་གཞོང་པ་གང་ཡིན་ན་ཤ་ཟ་གོ་མ་རེད། བླ་མ་ཆོས་གནང་གོ་རེད། ཡིན་ནའི་ཤ་གཞོང་པ་གང་དེ་ཟས་བྱས་ནས་དགོང་དག་ཡར་བསྡུ་གསོག་རྒྱག་དུས་སྐབས་ལ་ཤ་གཞོང་པ་གང་དེ་ཡར་བསྡུ་འགྲོ་ཡ་ཡིན། འོ་དེ་འདྲ་ཅིག་མཐོང་བ་རེད། དེ་རང་གི་སྣང་བ་མ་དག་དེ་ལས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་རང་གི་སྣང་ཚུལ་འདྲ་མི་འདྲ་དེ་འདྲ་རྣམ་པ་སྣ་ཚོགས་སྣང་གོ་རེད། དེ་ལ་ཡིད་ཆེས་རྩ་བ་ནས་བྱེད་ཀྱི་ཡོད་རེད། གལ་སྲིད་སངས་རྒྱས་ཡིན་པ་མཐོང་བ་ཡིན་ན་སངས་རྒྱས་ཡིན་པ་ཡིད་ཆེས་བྱེད་ཡ་ཡོད་མ་རེད། བདུད་དགའ་རབ་དབང་ཕྱུག་གིས་དགྲ་བཅོམ་པ་ཉ་པས། དགྲ་བཅོམ་པ་ཉ་པས་ལ་སངས་རྒྱས་དངོས་སུ་གཟུགས་བསྟན་ནས་དགྲ་བཅོམ་པ་ཉ་པས་སངས་རྒྱས་ཡིན་པ་རེད་གསུངས་ནས་ཕྱག་འཚལ་ག་ཕེབས་པ་དེ་འདྲ་བྱུང་རེད། དགྲ་བཅོམ་པ་ཉ་པས་ལ་ཡང་ནི་དེ་འདྲ་གི་སངས་རྒྱས་དངོས་རེད་གསུངས་སོ་འདྲ་མི་ཅིག་བདུད་ལ་དེ་འདྲ་གི་སྣང་བ་ཤར་རྒྱུ་ཡོད་པ་ཡིན་ན་ང་རང་ཚོ་སོ་སོའི་སྐྱེ་བོ་ཐ་མལ་པ་དེ་བས་ཀྱང་ནི་སྣང་བ་འདྲ་མི་འདྲ་ཤར་རྒྱུ་ཡོད་པ་དེ་ནི་ཤོད་མི་དགོས་པར་དེ་ངེས་པར་དུ་ཤར་གི་རེད། ད་ནི་རིའི་རྒྱལ་པོ་རི་རབ་ནི་རྔོན་པའི་ཆེད་དུ་བྱ་བའི་གདུལ་བྱ་དང་དུག་ཁུང་ཆེད་དུ་བྱ་བའི་གདུལ་བྱ་གི་གྲུ་བཞི་དང་སྡོང་པོ་སྣང་བ་དེ་འདྲ་ཡང་ཡོད་རེད། དེ་ཡང་ཡིན་དེ་ཡོད་མ་རེད་བ། ད་ང་རང་ཚོའི་བློ་ལ་སྣང་ཚད་གང་ག་བདེན་པ་རེད། བདེན་པ་ལ་ཆ་འཇོག་བྱེད་དགོས་བྱུང་ཟེར་ན་ཆོས་ཐམས་ཅད་བདེན་གྲུབ་ཡིན་དགོས་ཀྱི་རེད་བ། ཆོས་ཐམས་ཅད་བདེན་གྲུབ་མ་རེད་བ། ཨ་ལས་ང་ཚོ་ཡི་སྣང་ཚད་གང་ག་ཆ་བཞག་དགོས་ཞེས་ཟེར་ན་རང་ཉིད་ཡིན་ནི་མི་རྟག་པ་ཡིན་པ་ལ་རྟག་པར་སྣང་བ་རེད། མི་གཙང་བ་ཡིན་པ་ལ་གཙང་བར་སྣང་དགོས་རེད། དེ་ཚོའི་དོན་ཇི་ལྟ་བ་བཞིན་དུ་གནས་དགོས་ཀྱི་རེད། དེ་མ་རེད་བ། ངོ་མ་བྱེད་ཀྱི་ཡིན་ན་དོན་ལ་བྱེད་ཀྱི་ཡིན་ན་མི་རྟག་པ་རེད། སྡུག་བསྔལ་བ་རེད། མི་གཙང་བ་རེད། བདག་མེད་པ་རེད། དེ་འདྲ་རེད་དེ་བ་རེད། ནི་ཕྱིན་ཅི་ལོག་གི་དབང་གིས་དེའི་ལྡོག་ཕྱོགས་རྐྱང་རྐྱང་ཅིག་སྣང་བསྡད་ཡོད་རེད་བ། དེའི་སྣང་བ་ལ་ངེས་པ་ཡོད་མ་རེད། རང་གི་སྣང་བ་ལ་ཆ་བཞག་ཡོད་མ་རེད། རང་ལས་ལྷག་ཟེར་གྱི་ནི། ཁ་སང་ཞུས་ནང་བཞིན་བྱས་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་སློབ་དཔོན་འཇམ་དཔལ་བཤེས་གཉེན་འཚོལ་ག་ཕེབས་ཀྱི་ནི། ཁྱེད་རང་གི་བླ་མ་དེ་སློབ་དཔོན་འཇམ་དཔལ་བཤེས་གཉེན་ཟེར་མཁན་དེ་འདུག་ཨ་ནི་དེ་འཚོལ་ག་འགྲོ་ཤོག་ཟེར་ཏེ་ནི་དཀའ་ལས་ཞེ་དྲག་བརྒྱབ་ནས་འཚོལ་ག་ཕེབས་དུས་སྐབས་ལ། ག་པ་ག་ས་སླེབས་ནས་ནི་གཞན་རྨོངས་དད་མཁན་གྱི་རྒྱ་གར་བ་རྒན་མོ་ཅིག་རྒྱ་གར་རྒད་པོ་ཅིག་མཐོང་ཡིན་མོད། རྒྱ་གར་རྒད་པོ་དེ་ཆོས་གོས་ཅིག་མགོ་ལ་དཀྲིས་ནས། མགོ་ལ་དཀྲིས་ནས་གཞན་མུན་པ་བརྒྱབ། གཞན་མུན་པ་བརྒྱབ་དེ་ས་འོག་ལ་འབུ་ཞེ་དྲག་ཐོན་གྱི་རེད་བ། འབུ་དེ་ཚོ་རང་གི་ཆུང་མ་དང་སྤུ་གུ་དེ་ཚོ་ཡར་འགྲོ་ནས་རྙོག་མ་ནང་བླུགས་བྱས་ནས། རྙོག་མ་ནང་བླུགས་བྱས་ནས་རྙོག་མ་བདག་བདག་བཟོས། ཨ་ནི་རྙོག་མ་དེ་ཁ་བཀག་བྱས་ནས་མེ་སྲེག་བཏང་ནས་ཟ་གི་ཡིན་པ་རེད། ད་མེ་ལ་སྲེག་ནས་ཟ་དུས་སྐབས་ལ་འབུ་མེ་ལ་ཚིག་ནས་ཚ་པོ་ཞེ་དྲག་ཡོད་རེད་བ། ད་དེ་ཟ་བྱས་ནས་བསྡད་ནས། སློབ་དཔོན་སངས་རྒྱས་ཡེ་ཤེས་འགྲོ་ས་གཞན་མ་མེད་པ་བྱས་ནས་ཁོ་ཚོ་ལ་གནས་ཚང་གཡར་ནས་བསྡད་ཡིན་པ་རེད། གནས་ཚང་གཡར་ནས་བཞུགས་དུས་སྐབས་ལ་ཨ་ནི་དགོང་དག་ཁོ་ཚོས་འབུ་ཡི་ཐུག་པ་བསྐོལ། འབུ་ཡི་ཐུག་པ་བསྐོལ་བྱས་ནས་ཁོ་རང་ཚོ་གིས་མཆོད། ཨ་ནི་སློབ་དཔོན་ལ་ཡང་དེ་འདྲ་ཕུལ་ཡིན་པ་རེད། སློབ་དཔོན་སངས་རྒྱས་ཡེ་ཤེས་ཅོག་གྲུ་ཐག་ཆོད་བྱས་ནས་འབུ་ཡི་ཐུག་པ་དེ་ཁྱོན་ནས་མ་བཞེས་ཡིན་པ་རེད་བ། ཡང་མཚན་ནག་ཁོ་གཟན་ཁོ་ནི་མཚན་ཕྱེད་ཙམ་ཅིག་རེད་དེ་ཁོ་ལ། འཇམ་དཔལ་རྡོ་རྗེ་གསང་འདུས་འཇམ་དཔལ་རྡོ་རྗེ་དཀྱིལ་འཁོར་རྟེན་དང་བརྟེན་པ་ཡང་སྤྲུལ་བྱས་ནས་ད་ཧ་མ་མཐོང་དེ་གི་ཁང་པ་ཐ་མལ་པ་དེ་དང་མི་ཐ་མལ་པ་ཚང་མ་ཐམས་ཅད་མེད་པ་ཆགས། ཁང་པ་དེ་ནི་གསང་འདུས་འཇམ་དཔལ་རྡོ་རྗེ་གི་གཞལ་ཡས་ཁང་ཞིག་ལ་གྱུར། ད་གིན་གཞན་རྨོངས་དད་མཁན་གྱི་རྒད་པོ་དེ། གསང་འདུས་འཇམ་དཔལ་རྡོ་རྗེ་དངོས་ལ་གྱུར། ད་གིན་འབུ་འགྲོ་དེ་གི་ཆུང་མ་དེ་གསང་འདུས་འཇམ་དཔལ་རྡོ་རྗེ་གི་ཡུམ་ལ་གྱུར་བྱས་ནས། སྲས་དང་སྲས་མོ་ལ་སོགས་པ་དེ་ཚོ་ནི་དྲིལ་བུ་དང་རྡོ་རྗེ་ལ་གྱུར་ནས། གསང་འདུས་འཇམ་དཔལ་རྡོ་རྗེ་དཀྱིལ་འཁོར་ཆ་ཚང་ཞིག་བསྟན་གནང་ནས། དེ་བྱས་དུས་སྐབས་ལ་ཨ་ནི་གཞི་ནས་སློབ་དཔོན་སངས་རྒྱས་ཡེ་ཤེས་བཤགས་པ་ཕུལ། ཁ་སང་སྣང་བ་མ་དག་པ་དེ་འདྲ་བྱུང་སོང་ཟེར་ནས་བཤགས་པ་ཕུལ་ནས་གསང་འདུས་འཇམ་དཔལ་རྡོ་རྗེ་གི་དབང་དེ་འདྲ་གནང་བྱས་ནས། འཇམ་དཔལ་རྡོ་རྗེ་རྒྱ་གར་ནང་ཐོག་མར་སྤེལ་མཁན་དེ་སློབ་དཔོན་སངས་རྒྱས་ཡེ་ཤེས་རེད་པ། སློབ་དཔོན་སངས་རྒྱས་ཡེ་ཤེས་རེད། དེ་ཡིན་ཙང་ང་རང་ཚོ་སློབ་དཔོན་སངས་རྒྱས་ཡེ་ཤེས་ལྟ་བུ་པཎྜི་ཏ་ད་ག་ཙམ་ཞིག་རྟོགས་པ་མཐོ་པོ་རེད། དེ་ཡིན་ན་ཡང་རང་གི་བླ་མ་དེ་ཞལ་རྨོངས་བསྡད་མཁན་གྱི་འབུ་ཟ་བསྡད་མཁན་དེ་འདྲ་ཞིག་མཐོང་བ་རེད་པ། དེ་འདྲ་ཞིག་མཐོང་བ་རེད། བྱས་ཙང་ང་རང་ཚོ་རང་དང་རང་ཉིད་དགེ་རྒན་འདྲ་མི་བྱེད། ཁ་ཤས་ཁ་ཤས་རང་ལས་སྐྱོ་ཟེར་དེ་འདྲ་མཐོང་གི་རེད་པ། ག་གེ་མི་ཤེས་མཁན་རང་ལས་སྐྱོ་ཟེར་དེ་འདྲ། དེ་འདྲ་མཐོང་གི་རེད། དེ་སྣང་བ་ལ་ངེས་པ་ཡོད་མ་རེད། ཚོད་བཟུང་ཡས་ཁྱོན་ནས་མ་རེད། དགོངས་དག་ཁྱི་ཡིན་ནའི་ཚོད་བཟུང་ཡས་ཡོད་མ་རེད། ཁྱི་དང་ཕག་པ་དང་བ་ཕྱུགས་ལ་སོགས་པ་དེ་ཚོས་གང་དང་གང་ཡིན་པ་དེ་ང་རང་ཚོ་ཚོད་བཟུང་ཡས་ཡོད་མ་རེད་པ། རང་གིས་རང་སྐྱོ་ཁུ་ཚོད་བཟུང་གི་རེད་མ་གཏོགས་གཞན་ཚོད་བཟུང་ཡས་ཁྱོན་ནས་ཡོད་མ་རེད། ང་ཚོ་མི་སྣང་བ་མ་དམིགས་པའི་རྟགས་ཟེར་མཁན་ཅིག་འདུག་པ། མི་སྣང་བ་མ་དམིགས་པའི་རྟགས་ཟེར་མཁན་དེ་ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་ཅིག་ལ་ཤ་ཟ་མིག་ཅན་གྱི་ཚད་མ་མེད། ཤ་ཟ་མིག་ཅན་གྱི་བཅད་ཤེས་དོན་མཐུན་མེད་ཟེར་ནས་ཏོག་ཙམ་བཤད་དགོས་རེད་པ། དེ་ག་རེ་རེད་ཟེར་ན་ཤ་ཟ་བསྐལ་དོན་ཡིན་ས་དེ་བྱས་པ་རེད་པ། བླ་མ་དེ་སངས་རྒྱས་ཡིན་དང་མ་ཡིན་དེ་ང་རང་ཚོ་བསྐལ་དོན་རེད་པ། སངས་རྒྱས་ཡིན་དང་མ་ཡིན་དེ་བསྐལ་དོན་ཡིན་ཟེར་ཙང་བླ་མ་དེ་བསྐལ་དོན་ཡིན་དང་ཡིན་བཞིན་དུ་དེ་ཐ་མལ་པ་རེད་ཟེར་ན་ཐག་ཆོད་རྩ་བ་ནས་ཡོད་མ་རེད་པ། སངས་རྒྱས་ཡིན་ན་སངས་རྒྱས་ཡིན་པ་རང་གིས་མཐོང་དགོས་པའི་ངེས་པ་ཡོད་མ་རེད་པ། དེ་ཡིན་ཙང་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་མཁན་དེ་ཏོག་ཙམ་ཡར་སྦྱར་ནས་གོང་གི་གསུམ་པོ་དེ། གོང་གི་གསུམ་པོ་དེ་བླ་མ་སངས་རྒྱས་ཡིན་པ་ཐག་རྦད་ཆོད་ཚར་ནས། བླ་མ་སངས་རྒྱས་ཡིན་པ་ཐག་ཆོད་ཚར་བ་ཡིན་ནའི་ད་ལྟ་ཡང་བླ་མ་སངས་རྒྱས་ཡིན་པ་མཐོང་གི་མི་འདུག་ཟེར་ན་དེ་རང་གི་སྣང་བ་ལ་ངེས་པ་ཡོད་མ་རེད། རང་ལས་ལྷག་ཙམ་བྱས་ནས་གྲུབ་ཆེན་ཏེ་ལོ་པ་དང་ནཱ་རོ་པ་ལ་སོགས་པ་དེ་ཚོའི་རྣམ་པ་སྣ་ཚོགས་མཐོང་བ་རེད། སངས་རྒྱས་མཁས་གྲུབ་སངས་རྒྱས་ཡེ་ཤེས་དེ་འདྲ་མཐོང་བ་རེད། འཕགས་པ་ཐོགས་མེད་ཀྱིས་དེ་འདྲ་མཐོང་བ་རེད་གསུངས་ས་ནང་བཞིན། དེ་འདྲ་བྱས་པ་ཡིན་ན་ནི་རང་གི་སྣང་བ་དེ་ལ་ཆ་འཇོག་མེད་པ། ཆ་བཞག་ཡ་མེད་པ། རང་གི་སྣང་ཚུལ་དེ་འདྲ་ཅིག་སྣང་གི་འདུག་ཟེར་ནས་དེ་འདྲ་ཅིག་ཡིན་པའི་ངེས་པ་མེད་པ། དེ་འདྲ་ཅིག་ཆགས་ཀྱི་རེད་པ། དེ་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་དེ་ས་བཅད་བཞི་པ་དེ་རེད། དེ་ཡིན་ཙང་དེ་ནས་དེ་ལྟ་བུ་སྒོམ་སྒོམ་སྒོམ་བྱས་ནས་ནམ་ཞིག་ཚེ་ན་བླ་མ་དང་སངས་རྒྱས་གཉིས་པོ་དེ་འདྲེས་འགྲོ་བ་ལྟ་བུ་ཅིག་དེ་འདྲ་ཅིག་མཐོང་སོང་ན་ནི་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་རྙེད་པ་རེད། འདྲེས་འགྲོ་བ་ལྟ་བུ། བླ་མ་ཟེར་ན་སངས་རྒྱས་གང་འདྲ་ཅིག་པས་ང་རང་ཚོ་ཡི་དམ་འདྲ་མིན་དེ་འདྲ་ཅིག་བདག་བསྐྱེད་གཏོང་བ་དང་དེ་འདྲ་བྱས་སོང་ན་ལམ་སང་བླ་མའི་ངོ་བོ་ལ་མཐོང་ཐུབ་མཁན། བླ་མའི་རྣམ་པ་ཤར་ད་ག་ནི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཐོང་ཐུབ་མཁན། དེ་འདྲ་ཅིག་ཤར་སོང་ན་དེ་ནི་ག་རེ་ཟེར་དགོས་ཡིན་མིན་ན་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དངོས་སུ་རྙེད་པ་རེད། ང་རང་ཚོ་ད་ལྟ་ཕ་བླ་མའི་སྐུ་དང་བདག་གི་ལུས་ཟེར། ཕ་བླ་མའི་གསུང་དང་བདག་གི་ངག་ཟེར། ཕ་བླ་མའི་ཐུགས་དང་བདག་གི་ཡིད་ཟེར། དོན་དབྱེར་མེད་གཅིག་ཏུ་བྱིན་གྱིས་བརླབ་ཏུ་གསོལ་ཟེར། དེ་ན་འདོན་པ་འདོན་གྱི་རེད་པ། དེ་བླ་མའི་སྐུ་གསུང་ཐུགས་གསུམ་དེ་རང་གི་ལུས་ངག་ཡིད་གསུམ་ལ་བྱིན་གྱིས་ག་འདྲ་རློབ་དགོས་ཟེར་ན། བླ་མ་དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་ཟེར་ཙང་ནི་ང་རང་ཚོ་སངས་རྒྱས་པ་དེ་ཡིན་ཟེར་ན་སངས་རྒྱས་དེ་དག་གི་ངོ་བོ་སངས་རྒྱས་དགོས་རེད་པ། མ་མཐའ་མ་མཐའ་རྒྱལ་བ་རིགས་ལྔའི་ངོ་བོ་སངས་རྒྱས་དགོས་རེད་པ། དཔེར་ན་ང་ཚོ་རྡོར་སློབ་བྱེད་པ་ཡིན་ན་རྒྱལ་བ་རིགས་ལྔའི་ངོ་བོ་སངས་མ་རྒྱས་ལ་སངས་རྒྱས་ས་ཁྱོན་ནས་ཡོད་མ་རེད་པ། ད་བླ་མ་དེ་རྒྱལ་བ་རིགས་ལྔ་ཁོ་རང་རང་ངོ་བོ་ཆགས་བསྡད་ཡོད་རེད་པ། ད་རྗེས་མ་ནི་ང་ཚོ་སངས་རྒྱས་དེ་བླ་མའི་ངོ་བོ་སངས་རྒྱས་འགྲོ་གི་རེད་ཟེར། བདག་ཉིད་བླ་མ་ལྷར་གྱུར་ནས་ཟེར། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ་ཟེར་དུས་ཐོག་མར་རང་ཉིད་བླ་མའི་ངོ་བོ་ལ་གྱུར་ནས་དེ་ནས་སེམས་ཅན་ཐམས་ཅད་བླ་མའི་གོ་འཕང་ལ་བཀོད་ཀྱི་ཟེར་ཏེ། བླ་མའི་སྐུ་གསུང་ཐུགས་གསུམ་དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པ་ཅིག་མ་ཤེས་ན་རང་ཉིད་བླ་མའི་ངོ་བོ་འགྱུར་ཡ་ཡོད་མ་རེད་པ། བླ་མ་དང་རང་ཉིད་གཉིས་པོ་དེ་རྒྱུད་ཐ་དད་པ་ཡིན་པ་ཡིན་ན་དེ་འདྲ་འགྱུར་ཐུབ་ཀྱི་མ་རེད་པ། རང་ཉིད་བླ་མའི་ངོ་བོ་འགྱུར་རྒྱུ་ཅིག་ཡོད་རེད་པ། འགྱུར་ཡ་ཡོད་པ་དེ་ག་རེ་ཟེར་ན་བླ་མའི་སངས་རྒྱས་ཀྱི་ངོ་བོ་ཡིན་ས་དེ་བྱེད་ཀྱི་ཡིན་པ་རེད་པ། བླ་མའི་སངས་རྒྱས་ངོ་བོ་ཡིན་པ་དེ་ཚོ་གསུངས་འདུག་པ། རང་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན་རང་གི་སེམས་དང་བླ་མའི་ཐུགས་བདེ་ཆེན་ཆོས་ཉིད་རོ་གཅིག་ཏུ་འདྲེས་འགྲོ་གི་རེད་ཟེར། དེ་ཡིན་ཙང་ད་ལྟ་ཉིད་ནས་བླ་མའི་ཐུགས་ཉེ་བ། བླ་མའི་ཐུགས་ཉེ་བ་ལ་སོགས་པ་དེ་ཚོ་འགྲོ་དགོས་ཀྱི་རེད་ཟེར། ད་ལྟ་ཉིད་ནས་འགྲོ་དགོས་ཀྱི་རེད་ཟེར། གཉིས་པ་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ་ལ་ཟེར། སྐལ་བཟང་ཡང་སྲིད་ཀྱི་གསུང་རྒྱུན་དང་ས་བཅད་བཞི་སྟེ། བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟབ་གསང་གི་ཁུར་དུ་བསྡུས་པའི་བཀའ་དྲིན་ནོ་ཟེར། འོ་དེ་ས་བཅད་བཞི་བྱས། བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་ཟེར་ཡིན་ཏེ། སྤྱིར་བླ་མ་དེ་སངས་རྒྱས་དང་རྟོགས་པ་མཉམ་པ་རེད། རྟོགས་པ་དེ་བླ་མ་དང་སངས་རྒྱས་གཉིས་པོ་དེ་མཉམ་པ་རེད། སངས་རྒྱས་ལས་ལྷག་པའི་རྟོགས་པ་ཡོད་མ་རེད་པ། བཀའ་དྲིན་སྒོ་ནས་ནི་བླ་མ་སངས་རྒྱས་ལས་ལྷག་གི་རེད། བཀའ་དྲིན་ཆ་ནས། དཔེར་ན་སངས་རྒྱས་ནང་ནས་ང་རང་ཚོ་ལ་བཀའ་དྲིན་ཆེ་ཆུང་ཡོད་རེད་པ། སྤྱིར་སངས་རྒྱས་ཐམས་ཅད་ལས་ཀྱང་བསྐལ་བཟང་གི་སངས་རྒྱས་1000་དེ་ང་རང་ཚོ་ལ་བཀའ་དྲིན་ཆེ། སྨན་བླ་བདེ་གཤེགས་བརྒྱད་དང་ལྟུང་བཤགས་35་དང་བསྐལ་བཟང་གི་སངས་རྒྱས་1000་དེ་སྤྱིར་སངས་རྒྱས་གྲངས་མེད་ཡིན་ནའང་དེ་ཚོ་གྲངས་དེ་ང་རང་ཚོ་ལ་བཀའ་དྲིན་ཆེ། དེའི་ནང་ནས་ཀྱང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ང་རང་ཚོ་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། རྒྱལ་བ་གཞན་གྱིས་ནི་འདུལ་བར་མ་ནུས་ནས་སྤངས་པ་དེ་ཡིན་ཟེར་ན། ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྨོན་ལམ་500་བཏབ་བྱས་ནས། དེ་དུས་ཀྱི་མི་མཇེད་འཇིག་རྟེན་གྱི་ཁམས་དེ་ནི་ལ་ང་རང་རང་གི་གྱོན་གྱི་ཡིན་ཟེར་ནས་ཁས་ལེན་པ་ཡིན་ཙང་ང་རང་ཚོ་ལ་ནི་རྩོད་དུས་ཚེ་ལོ་བརྒྱ་པའི་དུས་དེ་ལ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་གཞན་ལས་བཀའ་དྲིན་ཆེ་བ་རེད་པ། བཀའ་དྲིན་ཆེ་རེད། ད་བཀའ་དྲིན་སྒོ་ནས་ཆེ་ཆུང་ཡོད་རེད་པ། དེ་ལས་ཀྱང་རང་གི་བླ་མ་དེ་བཀའ་དྲིན་ཆེ་བ་རེད། བཀའ་དྲིན་ཆེ་དེ་ག་རེ་རེད་ཟེར་ན། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་འདུལ་མ་ཐུབ་བྱས། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རྗེས་སུ་འབྲང་རྗེས་སུ་དགྲ་བཅོམ་པའི་ད་ག་འདྲ་མོ་ཞིག་བྱུང་བ་རེད། དགྲ་བཅོམ་པ་གཅིག་གིས་ང་ཚོ་ཡར་ཐར་མ་ཐུབ་བྱས་ད་ལྟ་ཡི་བར་དུ་ལུས་བསྡད་བྱས། རྒྱན་དྲུག་མཆོག་གཉིས་ལ་སོགས། པཎྜི་ཏ་གང་ག་གིས་བས་ཡལ་བར་དོར་བྱས་ནས་ད་ལྟ་ཡོད་པ་དེ་འདུལ་མ་ཐུབ་ཀྱི། གྲུབ་ཆེན་80་ལ་སོགས་པ་རྒྱ་གར་གྲུབ་ཆེན་མང་པོ་ཅིག་བྱུང་བ་རེད་ཟེར་ཐམས་ཅད་འདུལ་མ་ཐུབ་ཀྱི། ཨ་ནི་ཇོ་བོ་ཡང་སྲིད་ལ་སོགས་པ་བཀའ་གདམས་པའི་དགེ་བའི་བཤེས་གཉེན་དང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ལ་སོགས་པ་ཚོ་དེ་འདྲ་བྱུང་བ་རེད་དེ། ད་ལྟ་ཡོད་པ་དེ་ལས་བྱས་ནས་རང་གི་བླ་མ་ལ་ཐུག་ཐུག་ཅིག་བར་དུ་སུ་གང་གིས་ད་ལྟ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡར་ཐར་མ་ཐུབ་པ་ཅིག་རང་ལུས་པ་དེ་ནི་མི་དགེ་གི་འཇིགས་པ་ཆེན་པོ་ཟད་མེད་ནས་བས། ཁ་ཡ་ཁ་ཡ་ཟ་རྒྱུ་མེད་ཅིང་ཤི་ཁ་ལ་ཁ་དེ་མི་གཅིག་གིས་ནི་རྩམ་པ་ཐུར་མ་གང་ཙམ་ཞིག་བཏེགས་པ་དེ་དང་། རྗེས་མ་ཕྱུག་པོ་ཆགས་ཚར་སོང་ན་རྩམ་པ་དུམ་བུ་གཅིག་བཏེགས་ཡ་ཉིན་པོ་དེ་ནི་ཤི་ཁ་ལ་ཁ་རེད་དེ་ཁོ་ལ་རྩམ་པ་ཐུར་མ་གང་བཏེགས་ཏེ་ང་རང་ཚོ་བཀའ་དྲིན་ཆེན་པོ་རེད་བ། རྗེས་མ་ཕྱུག་པོ་རེད་དེ་ཁོ་ལ་ཁོ་དུམ་བུ་མང་པོ་བཏེགས་པ་དང་དངུལ་སྒོར་མོ་སྟོང་ཕྲག་དང་ཁྲི་ཕྲག་མང་པོ་བཏེགས་པ་ཡིན་ནའི་དེ་ཙམ་གྱིས་བཀའ་དྲིན་ཆེན་པོ་མ་རེད། འུ་ཐུག་པའི་སྐབས་ལ་ནི་སྒོར་མོ་རེ་རེ་གཉིས་རེ་བཏེགས་པ་དེ་བཀའ་དྲིན་ཆེ་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ཉམས་ཤིན་ཏུ་ཐག་པ། སྙིགས་མ་ལྔ་ཤིན་ཏུ་བདོ་བ། རང་གིས་གང་ཡང་མི་ཤེས་ཀྱི་གནས་སྐབས་དེ་འདྲ་ཅིག་ལ་བླ་མ་ཐ་མལ་པའི་རྣམ་པ་ལ་བཟུང་བྱས་ནས་རང་དང་རང་མཉམ་བྱས་ནས་མཉམ་དུ་བསྡད་ནས་ཀ་ཁ་ལ་སོགས་པ་ནས་བསམ་སྟེ་ཀློག་བྱས་ནས་ཏོག་ཙམ་བྱས་པ་དེ་དེ་ལས་ལྷག་པ་ཅིག་བཀའ་དྲིན་ཆེ་ནི་ཡོད་མ་རེད། སངས་རྒྱས་ཐམས་ཅད་ལས་ཀྱང་བཀའ་དྲིན་ཆེ་ཡོད་རེད་བ། བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་ཟེར། དེ་ལ་དང་པོ་ལ་གཉིས་ལས། དང་པོ། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་ནི། དེ་ལྟར་ཡོན་ཏན་གྱི་ངོས་ནས་སངས་རྒྱས་དང་མཉམ་ཡང་བཀའ་དྲིན་ནི་སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་སྟེ། སྔོན་དཔག་ཏུ་མེད་པའི་བསྐལ་པ་རྣམས་སུ་སངས་རྒྱས་མཐའ་ཡས་པའི་གྲངས་མེད་པའི་སེམས་ཅན་འདྲེན་པར་མཛད་ཀྱང་ཟེར། རང་ཅག་གིས་དེ་དག་གི་འདྲེན་པའི་ཡུལ་དུ་མ་གྱུར་ལ། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བ་ཞེས་གསུངས་ལྟར་ཟེར། དེ་ནས་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བ། མ་རུངས་གདུལ་དཀའ་སྙིགས་དུས་འགྲོ་བ་ལ། བདེ་གཤེགས་བློ་བཟང་ཁྱེད་ཀྱིས་བསྟོད་པ་ཡིས། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པར་བ། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་ཏེ། སུ་ཡི་སྤྱོད་ཡུལ་མ་གྱུར་ཏོ་གསུངས་ཡོད་རེད་བ། སངས་རྒྱས་གྲངས་མེད་འདས་ཚར་བ་རེད། རང་གི་ཉེས་པའི་དབང་གིས་ནི་སངས་རྒྱས་སུ་གང་གིས་འདུལ་མ་ཐུབ། སངས་རྒྱས་གྲངས་མེད་ཟེར་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་རང་གི་བསྐལ་ཆེན་དང་པོའི་སྐབས་སུ་སངས་རྒྱས་75000། བསྐལ་ཆེན་བར་པའི་སྐབས་སུ་76000། དེ་ནས་ཚོགས་ཐ་མའི་སྐབས་སུ་77000་དེ་འདྲ་བྱོན་བྱས་ནས། དེའི་སྐབས་སུ་ཚོགས་རྫོགས་པ་དེ་འདྲ་བྱུང་བ་རེད་བ། སངས་རྒྱས་ད་ག་ཙམ་ཞིག་བྱོན་པ་རེད་བ། 77000་དང་དེ་འདྲ་མང་པོ་བྱོན་པ་རེད་དེ། ང་རང་ཚོ་གཅིག་གིས་འདུལ་ཡོད་མ་རེད། ད་ལྟ་ཡོད་པ་དེ་ལུས་པ་རེད་བ། སངས་རྒྱས་གྲངས་མེད་མང་པོ་བྱོན་པ་རེད་དེ། ཚང་མ་ཐམས་ཅད་གང་ག་ལུས་པ་རེད་བ། སངས་རྒྱས་གཅིག་དང་ཡང་འཕྲད་ཡོད་མ་རེད། དེ་ཡང་སངས་རྒྱས་རྣམས་ཀྱི་ཐུགས་རྗེའི་དབང་གིས་རང་ཡལ་བར་དོར་བ་དག་མ་རེད་དེ། ཡིན་ན་ཡང་རང་གི་ཉེས་པའི་དབང་གིས་སངས་རྒྱས་དེ་དག་དང་མཇལ་སྐལ་བ་མེད་པ། སངས་རྒྱས་དེ་དག་ལ་ཆོས་ཉན་པའི་སྐལ་བ་མེད་པ། དེ་འདྲ་བྱས་ནས་ལུས་པ་རེད་བ། དེ་དག་ལས་ཀྱང་བཀའ་དྲིན་ཆེ་བ་ག་རེ་ཟེར་དགོས་ཡིན་ན། རང་གི་བླ་མ་དེ། རང་གི་བླ་མ་དེ་ནི་སངས་རྒྱས་དངོས་སུ་བྱོན་ཡང་དེ་ལས་ལྷག་པ་སངས་རྒྱས་མེད་པ། སངས་རྒྱས་དངོས་སུ་བྱོན་པ་ཡིན་ན་སྡིག་པ་སྤང་དགེ་བ་སྒྲུབ་ཟེར་ཏེ། དེ་ལས་ལྷག་པ་གསུང་ཡ་ཡོད་མ་རེད་བ། སྡིག་པ་སྤང་ཞིང་དགེ་བ་སྒྲུབ་ཤོག་ཟེར། བདེན་བཞིའི་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་བསྟན་ནི་མ་གཏོགས། དེ་མ་བསྟན་པ་ཅིག་གཞན་མ་ཅིག་བསྟན། གཞན་མ་ཅིག་བསྟན་ནས་དཀའ་ལས་ཁྱོན་ནས་འཇོག་མི་དགོས་པ་ཅིག་ནི་སངས་རྒྱས་ཀྱི་གོ་འཕང་ལ་ཡར་བཞག་འགྲོ་ཡ་ཡོད་མ་རེད་བ། སངས་རྒྱས་དངོས་སུ་བྱོན་ནས་དེ་ལས་ལྷག་པ་སྟོན་རྒྱུ་མེད་པ་དེ་བླ་མ་གིས་ནི་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་སུ་སྟོན་པ་དེ་ཚོ་སྤྱིར་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པའི་བཀའ་དྲིན་ཟེར་མཁན་དེ་ཡིན་པ་རེད། གསུངས་ལྟར་སྟོན་པའི་ཚོགས་བསགས་ཡུལ་གཅིག་པུ་སངས་རྒྱས་75000་དང་76000་དང་77000་སོགས་དང་། དེར་མ་ཟད་བསྐལ་པ་དེ་ཡང་འཁོར་བ་འཇིག་སྲིད་མཐའ་འོད་སྲུང་སོགས་ཀྱི་གདུལ་བྱ་མུ་མེད་པར་དྲངས་ཀྱང་རང་ཅག་འདུལ་བར་མ་ནུས་ཟེར། འཁོར་བ་འཇིག་ལ་སོགས་པ་དེ་ཚོ་ནི་ག་རེ་ཟེར་དགོས་ཡིན་ན། རང་རང་གི་གདུལ་བྱ་གྲངས་མེད་མང་པོ་ཅིག་འདུལ་བྱས་ནས་དེ་ནས་སྐུ་མྱ་ངན་ལས་འདས་པ་རེད་བ། ད་ལྟ་བླ་མ་དེ་སངས་རྒྱས་དངོས་བྱོན་ཀྱང་དེ་ལྷག་མཛད་དུ་མེད་པས་ཚང་ལ་མ་ནོར་བའི་ལུང་བསྟན་པས་ན། བླ་མ་དེ་ཡོན་ཏན་གྱི་ངོས་ནས་སངས་རྒྱས་དང་མཉམ་ཡང་བཀའ་དྲིན་གྱི་ངོས་ནས་སངས་རྒྱས་ཐམས་ཅད་ལས་བཀའ་དྲིན་ཆེ་སྟེ། དགེ་བཤེས་པོ་ཏོ་བ། བླ་མ་ནི་མི་ཞིག་མི་དགེ་ཞིག་ཁྱད་པར་ཟས་ལྗིད་ཁྱད་ལྟ་བུ་དང་། སངས་རྒྱས་རྣམས་ནི་དེ་ཅིག་རྒྱགས་པའི་དུས་སུ་ཤ་རྒྱགས་རིལ་བསྟེན་མཁན་དང་འདྲ་བས་གསུངས་པ་ལྟར། སངས་རྒྱས་རྣམས་ནི་དཔེར་ན་རང་རེ་དབུལ་བ་ལས་ཐར་ཏེ་ཕྱུག་པོ་ཡི་རྒྱུའི་སྐབས་ཟས་ནོར་བགྱིས་པ་བཞིན། རང་གི་ལམ་ཡ་མཚན་ཐོབ་སྐབས་སངས་རྒྱས་མང་པོ་ཡི་ཞབས་ཏེ་དབུགས་དབྱུང་སོགས་མཛད་པ་ལས། ད་ལྟ་ཉམ་ཐག་པའི་དུས་སུ་མི་ཕན། བླ་མ་ནི་རང་རེ་དབུལ་པོ་ཡི་སྐབས་ཟས་བགྱིས་པ་བཞིན། ངན་སོང་གི་གཡང་ས་ཆེན་པོར་ལྷུང་བར་ཉེ་བའི་དུས་སུ་ཞབས་བཏེགས་ནས་འདྲེན་ཐབས་མཛད་པས། ད་རེས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རེ་བ་བྱེད་རྒྱུ་བྱུང་བ་དེ་བླ་མའི་བཀའ་དྲིན་ཡིན། དེས་ན་མཁས་གྲུབ་རྗེས་ཀྱང་། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། ཟླ་མེད་བླ་མ། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། ཟླ་མེད་བླ་མ་མཆོག་ཞེས་གསུངས་པ་ལྟར། རང་ཅག་སངས་རྒྱས་བྱང་སེམས་གཞན་སུ་དང་ཡང་མ་མཇལ་བར་ཆོས་ཀྱིས་ཕོངས་པའི་དུས་འདིར་བླ་མ་དེས་ཆོས་དེ་འདྲ་གསུངས་པའི་ཐུགས་རྗེ་ཆེས་ཆེ་བ་ཡིན། གཉིས་པ་སྒོས་སངས་རྒྱས་ཤཱཀྱ་ཐུབ་པས་ཀྱང་སངས་རྒྱས་ཤཱཀ་ཐུབ་ལས་ཀྱང་བཀའ་དྲིན་ལྷག་སྟེ། སྔར་ཁུ་རྒྱུ་རྩིས་ཀྱིས་མི་ཆོད་ཅིང་སྲས་སྟོབས་པོ་རེ་རེ་འདུ་ཤེས་རེ་རེ་བཟུང་ནས་ཚུལ་གྱིས་སྐབས་རྩོད་དུས་ཚེ་ལོ་100་པའི་དུས་འདིར་གདུལ་བྱ་གདུལ་དཀའ་བར་གཟིགས་ནས་བཏང་སྙོམས་སུ་ལུས་པའི་ཚེ། སྟོན་པའི་སྐུ་སྐྱེ་བྲམ་ཟེ་རྒྱ་མཚོའི་རྡུལ་གྱིས་རྩོད་དུས་ཀྱི་སེམས་ཅན་རྣམས་འདུལ་བར་ཐུགས་བསྐྱེད་པའི་ཚེ་ལོ་100་པའི་གདུལ་བྱ་རྣམས་ལ་སྤྱིར་སངས་རྒྱས་གཞན་ལས་སྟོན་པ་ཤཱཀྱ་ཐུབ་པ་བཀའ་དྲིན་ཆེ་མོད། སྟོན་པ་དེས་ཀྱང་མ་འདུལ་བའི་གདུལ་དཀའ་སྐྱེ་བོ་བདག་དང་བདག་འདྲ་བ་བླ་མ་དེ་ཉིད་ཁོ་ན་སྒོས་སུ་བཀའ་དྲིན་ལྷག་པ་ཆེ་ཚུལ་གསུངས་དང་ཟེར། སྟོན་པ་ཤཱཀྱ་ཐུབ་པ་ད་ག་ཙམ་བྱས་ནས་སྨོན་ལམ་500་བཏབ་བྱས་ནས། ཚེ་ལོ་100་པའི་དུས་མི་མཇེད་འཇིག་རྟེན་གྱི་ཁམས་སུ་ཞིང་དུ་བྱོན་ནས། ཞིང་དུ་བྱོན་ནས་གདུལ་བྱ་མང་པོ་ཅིག་བསྡུས་ནས། དཔེར་ན་ནི། དང་པོ་ཆོས་ཀྱི་འཁོར་ལོ་བསྐོར་བྱས་ནས་དེ་ནི་ག་རེ་ཟེར་དགོས་ཡིན་ན། སྟོན་པ་གཅིག་པུ་གིས་ག་ཚོད་ག་ཚོད་ཀྱི་དགྲ་བཅོམ་པའི་གོ་འཕང་ལ་བཀོད་རེད། དེའི་སྐབས་སུ་ལམ་པ་གང་དགྲ་བཅོམ་པའི་གོང་དུ་ཁྱེར་ཟེར་ད་འདྲ་མི་འདུག་ཨང་། ག་བ་ག་ས་དགྲ་བཅོམ་པའི་གོང་དུ་ཁྱེར་ཟེར་ད་འདྲ་མི། སྟོན་པ་སྐུ་མྱ་ངན་ལས་འདས་ནས་ཉན་ཐོས་འོད་སྲུང་ཆེན་པོ་གིས་དོན་མང་པོ་ཅིག་མཛད་པ་རེད་བ། ཀུན་དགའ་བོ་གིས་དོན་མང་པོ་མཛད་པ་རེད་བ། ཤ་ན་གོས་ཅན་རེད། ཉ་པ་རེད། ཉ་པའི་སྐབས་སུ་སེམས་ཅན་རེ་རེ་བསྡུས་ཏེ་ཁོ་ལ་སོར་བཞི་སོར་བཞི་པ་ཅིག་ལྟ་སུ་ཡར་བཞག་སྟེ་ཁོ་ལ་ནི། འདུ་ཁང་ང་རང་ཚོ་ཀ་བ་80་ཐམ་པ་ས་གང་ཡང་དེ་འདྲའི་གདུལ་བྱ་མང་པོ་བསྡུས་པ་རེད། བསྡུས་པ་རེད་དེ་ང་རང་ཚོ་དེ་དང་མ་འཕྲད་པ་རེད་བ། ད་ག་ནང་བཞིན་སྟོན་པའི་གཏད་རབས་བདུན། གང་ག་རང་རང་གི་གདུལ་བྱ་མང་པོ་བསྡུས་ཡོད་རེད་བ། སྟོན་པ་དེས་ཀྱང་མ་ཐུབ་པའི་གདུལ་དཀའ་བའི་སྐྱེ་བོ་དག་དང་བདག་དང་བདག་འདྲ་བའི་བླ་མ་དེ་ཉིད་ཁོ་ན་ཡི་སྒོས་སུ་བཀའ་དྲིན་ལྷག་པར་ཆེ་ཚུལ་གསུངས་དང་། དེའི་རྗེས་རྒྱ་གར་ན་བསྟན་པའི་གཏད་རབས་བདུན་དང་གྲུབ་ཆེན་80། རྒྱན་དྲུག་མཆོག་གཉིས་སོགས་པཎ་གྲུབ་མང་པོ་དང་། བོད་དུའང་བསྟན་པ་སྔ་དར་གྱི་སྐབས་སུ་མཁན་སློབ་ཆོས་གསུམ་རྗེ་འབངས་25་སོགས་དང་ཟེར། བོད་ལ་ཡིན་ནའི་བསྟན་པ་སྔ་དར་ཡི་དུས་སུ་མཁན་སློབ་ཆོས་གསུམ་བྱོན་བྱས་ནས་བོད་ཆོས་མང་པོ་ཅིག་གསུངས་པ་རེད་བ། ཆོས་མང་པོ་གསུངས་བྱས་ནས་གྲུབ་པ་ཐོབ་མཁན་རྗེ་འབངས་25་ལ་སོགས་པ་བྱུང་ནས། བྲག་ཡེར་པ་ཆོས་སྐོར་ལ་ཡང་དེ་ནས་གྲུབ་ཐོབ་བརྒྱ་རྩ་བརྒྱད་ཟེར་མཁན་ཅིག་བྱུང་བ་རེད། ང་ཚོ་བྲག་ཡེར་པ་ཟེར་མཁན་དེ། དེ་ཆོས་སྐོར་ལ་ཡང་བསྟན་པ་སྔ་དར་ཡི་དུས་སུ་ནས་གྲུབ་ཐོབ་108་དེ་འདྲ་བྱུང་ཡོད་རེད། རྗེ་འབངས་25་སོགས་དང་། ཕྱི་དར་གྱི་སྐབས་སུ་ས་སྐྱ་གོང་མ་རྣམ་ལྔ། མར་མི་སོགས་དང་། ཇོ་བོ་འོད་ཟེར། རྗེ་ཙོང་ཁ་པ་འོད་ཟེར་སོགས་མཁས་གྲུབ་ཀྱི་སྐྱེས་བུ་ཇི་སྙེད་ཅིག་བྱོན་ཀྱང་ཟེར། དེ་འདྲ་མང་པོ་ཅིག་བྱོན་པ་རེད་དེ། རང་ཉིད་ལ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་བའི་ཐབས་དམ་པ་ཆོས་ཀྱི་བདུད་རྩི་དངོས་སུ་མ་བསྟན་པ། དངོས་སུ་མ་བསྟན་ཅིང་། མདོར་ན་སྤྱོད་འཇུག་ལས། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་མདུན་བཞུགས་ཀྱང་། བདག་ནི་རང་གི་ཉེས་པ་འདིས། སུ་ཡི་སྤྱོད་ཡུལ་མ་གྱུར་ཏོ། ཞེས་པ་ལྟར། རང་རེ་སྐྱེ་ས་མ་སྐྱེས་སླེབས་ས་མ་སླེབས་པས། སྐྱེས་བུ་དམ་པ་སྔོན་བྱོན་སུས་ཀྱང་འདྲེན་མ་ནུས་ཤིང་དོར་ནས་སྙིགས་མའི་ཡང་སྙིགས་སུ་བཞག་པ་ལ། ད་ལྟ་བླ་མ་དེ་བདག་འདྲ་ཐབས་དེ་འདྲ་མཛད་པ་ཐུགས་རྗེ་ཆེ། ཐུགས་རྗེ་རེ་ཆེ་སྙམ་དུ་བསམས་སོ་ཟེར། འོ་དེ་འདྲ་ཅིག་བསམ་བློ་གཏོང་དགོས་ཡིན་པ་རེད། བཀའ་དྲིན་སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན་ཟེར། སྤྱིར་སངས་རྒྱས་ཐམས་ཅད་ཀྱིས་རང་གི་གདུལ་མ་བསྡུས་པ་ད་ལྟ་ཡོད་པ་དེ་ལས་པ་དེ་བླ་མ་དེས་རང་ལ་ནི་རང་དང་ཁ་མཉམ་ལག་མཉམ་བྱས་བྱས་ནས་ཆོས་བསྟན་པ་དེ་བཀའ་དྲིན་ཆེན་པོ་རེད་བསམ་བསམ་དྲན། ཨ་ནི་དེ་ལས་ལྷག་ཏུ་བྱས་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ནི་སྤྱིར་སངས་རྒྱས་ཐམས་ཅད་ལས་ཀྱང་བཀའ་དྲིན་ཆེ་བ་རེད། དེ་བཀའ་དྲིན་ཆེ་བ་ནང་བཞིན་བྱས་བྱས་ནས་མི་མཇེད་འཇིག་རྟེན་གྱི་ཁམས་སུ་བྱོན་བྱས་ནས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ལ་སོགས་པ་བསྐོར་ནས་གདུལ་བྱ་མང་པོ་ཅིག་འཁོར་བའི་སྡུག་བསྔལ་ལས་ཡར་དྲངས་པར་མཛད་པ་རེད། མཛད་པ་རེད་དེ་རང་ཉིད་དེའི་སྐབས་སུ་ནི་འཕྲད་མ་ཐུབ། ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འཇིག་རྟེན་ནས་བྱོན་དུས་སྐབས་ལ་ང་རང་ཚོ་མིའི་སྐྱེ་བ་མ་ལེན་ནས་འབུ་སྲིན་གྱི་སྐྱེ་བ་ལེན་པ་ཡིན་ནའི་དེ་ཕན་ཅིག་ཐོགས་པ་རེད། འབུ་གྱི་སྐྱེ་བ་ལེན་ནས། སྟོན་པ་བསོད་སྙོམས་ལ་གཤེགས་པའི་སྐབས་སུ་སྟོན་པའི་གི་ཞབས་འོག་ལ་ཚུད་པ་ཡིན་ན་འབུ་དེ་ཉི་མ་བདུན་གྱི་རིང་ལ་ལྷ་ཡི་བདེ་བ་མྱོང་བྱས་ནས་དེ་ནས་ཚེ་འཕོས་ནས་ལྷ་ལ་སྐྱེ་གི་ཡོད། ལྷ་ལ་སྐྱེ་དུས་སྐབས་ལ་ནི་ལྷ་ལ་སྐལ་བཟང་པ་ཟེར་ལབ་པ་རེད་བ། སྐལ་བཟང་པ་ཟེར་ལབ་ཡོད་ཙང་སྔར་རང་ཉིད་རྐྱེན་ག་རེ་ལ་བརྟེན་ནས་ལྷ་ལ་སྐྱེས་པ་དེ་ཤེས་དགོས་རེད། དེ་ཤེས་ཀྱི་ཡོད་ཙང་བདག་ཅག་གི་སྟོན་པའི་བཀའ་དྲིན་ལ་བརྟེན་ནས་ལྷ་ལ་སྐྱེས་པ་དེ་ཤེས་བྱས་ནས་ནི་དེ་མ་ཐག་ཏུ་མར་ཡོང་ནས་སྟོན་པའི་སྐུ་དེ་ཕྱག་འཚལ་མཆོད་པ་ཕུལ་གདམས་ངག་ཞུས་དེ་འདྲ་བྱེད་ཀྱི་རག་གོ་རེད། ཙང་ང་རང་ཚོ་འབུ་གཅིག་ལ་སྐྱེ་བ་ལེན་མ་ཐུབ་རེད། དེའི་དུས་སུ་འབུ་གཅིག་སྐྱེ་བ་ལེན་རོགས་བྱས་ན་དེ་ཡར་ཐག་ཚར། དཔེར་ན། ཉ་པ་500་དང་ཞིང་པ་500་དང་རླུང་500་དང་ནི་སྤྲེའུ་ཟེར་ནས་དེ་འདྲ་མང་པོ་ཅིག་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཆོས་ཉན་པ་དེ་འདྲ་བྱུང་བ་རེད་བ། དེའི་སྐབས་སུ་ང་རང་ཚོ་སེམས་ཅན་དུད་འགྲོ་ཅིག་ལ་སྐྱེ་བ་མ་ལེན་ཅེས་བྱས་ནས་ལས་པ་རེད་བ། འོ་དེ་ལས་ད་ལྟ་ཡོད་པ་དེ་ལས་པ་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ཚར་ནས་པཎ་གྲུབ་མང་པོ་ད་ག་འདྲ་མི་ཅིག་བྱུང་བ་རེད་དེ། དེ་ཚོ་གཅིག་གིས་ང་ཚོ་མ་འདུལ་བ་ཅིག་ལས་པ་རེད་བ། བོད་ལ་ཆ་བཞག་ཡིན་ན་བསྟན་པ་སྔ་དར་ཕྱི་དར། ཚང་མ་ཐམས་ཅད་སྐབས་སུ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བྱུང་བྱས་ནས་རང་རང་གི་གདུལ་བྱ་ལ་དཔེར་ན་བོད་ལ་དར་ཆེ་ཙམ་དེ་ད། ཐེག་པ་ཆེན་པོའི་ཆོས་དེ་མང་བ་དར་བ། ཐེག་པ་ཆེན་པོའི་ཆོས་ནང་ནས་གསང་སྔགས་ཀྱི་བསྟན་པ་དར་བ་བོད་ལ། བོད་ལ་ག་རེ་དཔེར་ན་རྒྱ་གར་ནང་ཡིན་ན་ནི། བྱེ་བྲག་སྨྲ་བ་ཟེར་ནི་མདོ་སྡེ་པ་ཟེར་ནི་སེམས་ཙམ་པ་ཟེར་ནི་དང་དབུ་མ་པ་ཟེར་ནི་རང་རང་གི་གྲུབ་མཐའ་བཟུང་མཁན་གྱི་མང་པོ་དར་བ་རེད་དེ། བོད་ལ་ཐོག་མར་དར་དེ་ཁོ་ནས་ནི། ལྟ་བའི་ཆ་ནས་བྱེད་ཀྱི་ཡིན་ན་དབུ་མ་པའི་ལྟ་བ་དེ་དར་བ་རེད། ཐོག་མ་བསྟན་པ་སྔ་དར་ཡི་དུས་སུ་ལ་དབུ་མ་པའི་ལྟ་བ་དར་བ་རེད། བསྟན་པ་ཕྱི་དར་ཡི་སྐབས་སུ་ལ་དབུ་མ་པའི་ལྟ་བ་དར་བ་རེད། ད་ག་ནང་བཞིན་བསྟན་པ་སྔ་དར་ཡི་སྐབས་སུ་ལ་ཐེག་པ་ཆེན་པོ་གི་བསྟན་པ་དར་བ་རེད། བསྟན་པ་ཕྱི་དར་ཡི་སྐབས་སུ་ལ་ཐེག་པ་ཆེན་པོ་གི་བསྟན་པ་དར་བ་རེད། དེ་འདྲ་དར་བྱས་ནས་ཐེག་པ་ཆེན་པོ་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རྐྱང་རྐྱང་གི་མང་པོ་བྱུང་བ་རེད་བ། ལྟ་བ་ཉམས་སུ་བླངས་ནས་ལྟ་བ་རྒྱུད་ལ་འཁྲུངས་མཁན་མང་པོ་ཅིག་བྱུང་བ་རེད། གྲུབ་པའི་དབང་ཕྱུག་ཆེན་པོ་ཡང་རྗེ་འབངས་25་ཟེར་མཁན་དེ་རང་རང་གི་རྫུ་འཕྲུལ་མི་འདྲ་བ་མང་པོ་ཅིག་བསྟན་བྱས་ནས། སངས་རྒྱས་ཡེ་ཤེས་བྲག་ལ་ཕུག་པ་འདུག་ཟེར་ནས་ནམ་མཁའ་སྙིང་པོ་ཉི་མའི་ཟེར་ལ་ཞོན་ཟེར་ནས་ད། དེ་ནས་དེ་འདྲ་རྗེ་འབངས་25་ཟེར་མཁན་དེ་འདྲ་བྱུང་བ་རེད་བ། རང་རང་གི་གྲུབ་མཐའ་མི་འདྲ་རེ་རེ་བསྟན་མཁན་དེ་འདྲ་མང་པོ་ཅིག་བྱུང་བ་རེད་བ། དེ་འདྲ་བྱུང་བ་རེད། དེའི་སྐབས་སུ་ང་རང་ཚོ་མཇལ་ཡ་མེད། བསྟན་པ་ཕྱི་དར་ཡི་སྐབས་སུ་ས་སྐྱ་གོང་མ་རྣམ་ལྔ་གིས་རང་རང་གི་འཁོར་མང་པོ་ཅིག་བསྡུས་གནང་བ་རེད་བ། ས་སྐྱ་གོང་མ་རྣམ་ལྔ་ཟེར་མཁན་དེ་དཔེར་ན་ལམ་འབྲས། ལམ་འབྲས་ཀྱི་བསྟན་པ་དེ་སྤེལ་བྱས་ནས་དཔེ་ཞེ་པོ་ཅིག་བསྡུས་པ་རེད་དེ། དེའི་སྐབས་སུ་ང་རང་ཚོ་དར་ཡོང་། དེའི་སྐབས་སུ་སྐྱེ་བ་ལེན་མ་ཐུབ་པ་རེད། ད་ག་ནང་བཞིན་བྱས་ནས་མར་མེ་འོད་ཟེར་གྱིས་མར་པ་ལོ་ཙཱ་བ་དང་རྗེ་བཙུན་མི་ལ་རས་པ་ལ་སོགས་པ་དེ་ཚོ་ཡིས་བཀའ་འགྱུར་པའི་བསྟན་པ་དེ་སྤེལ་བྱས་ནས་མང་པོ་ཞེ་པོ་ཅིག་དར་ནས། བཀའ་འགྱུར་བསྟན་པ་དེ་བས་ཞེ་དྲག་དར་བ་རེད། མཉམ་མེད་དྭགས་པོ་ལྷ་རྗེ་སྤྱང་ཀི་གིས་སློབ་མ་དཔེ་ཁྲི་སྟོང་མང་པོ་ཅིག་ཡར་བསྡུ་བ་བྱས་པ་དེ་འདྲ་བྱུང་བ་རེད། དེ་ཚོའི་སྐབས་ལ་ང་ཚོ་ཁྲིད་ཡོད་མ་རེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་འབྲོམ་སྟོན་པ་ལ་སོགས་པ་དེ་ཚོ་གིས་མར་དཔེ་བཞག་མཁན་གྱི་བཀའ་གདམས་རྙིང་མའི་སྐབས་ལ་ཞེ་དྲག་བྱས། དེའི་ནང་ནས་ཀྱང་རྔོག་ལེགས་པའི་ཤེས་རབ་དང་བློ་ལྡན་ཤེས་རབ་ཁུ་དབོན་གཉིས། ཁུ་དབོན་གཉིས་ནི་གསང་ཕུ་ཟེར་ས་དེ་བསྟན་པ་དར་ནས། དེ་བྱས་དེ་ཁོ་ལ་བློ་ལྡན་ཤེས་རབ་ཁོ་རང་རང་ལ་སློབ་མ་ཆོས་ཉན་མཁན་གྱི་ཁྲི་རེ་རེ་བས་མ་ཆག་ཡ་བྱས་ནས་སློབ་མ་ཆོས་ཉན་མཁན་དེ་འདྲ་ཡོང་གི་རེད། སློབ་མ་ཁྲི་རེ་རེ། ཁོ་རང་སྐུ་ཚེ་རེ་ལ་བས་སློབ་མ་འབུམ་མང་པོ་ཞིག་བས་འབྲས་བུ་ལ་བཀོད་དེ་འདྲ་བྱུང་བ་རེད། བློ་ལྡན་ཤེས་རབ་ཀྱིས་ཆོས་གསུངས་པ་དེ་བོད་ལ་དེ་འདྲ་བྱུང་མ་མྱོང་བ་རང་ཅིག་རེད། བློ་ལྡན་ཤེས་རབ་ཀྱིས། ད་ག་རང་ཅིག་བྱས་པ་རེད། ང་ཚོ་དེའི་སྐབས་སུ་ཁྱོན་ཁྲིད་ཡ་མ་རེད་བ། དེའི་སྐབས་སུ་ནི། དེའི་རྗེས་སུ། པོ་ཏོ་བ་དང་། ཤ་ར་བ་ལ་སོགས་པ་དེ་ཚོ་དཔེར་ན་དགེ་བའི་བཤེས་གཉེན་ཆེན་པོ་པོ་ཏོ་བ་དེ་ལ་རྒྱལ་བའི་གདུང་འཚོབ་བཤེས་གཉེན་པོ་ཏོ་བ་ཟེར་འདུག་བ། རྒྱལ་བའི་གདུང་འཚོབ་བཤེས་གཉེན་པོ་ཏོ་བ་ཟེར་ཏེ། དགེ་བཤེས་པོ་ཏོ་བ་གི་རྣམ་ཐར་དེ་བཤད་པ་རེད་བ། རྒྱལ་བའི་གདུང་འཚོབ་ཟེར་དགོས་ཏེ། དགེ་བཤེས་པོ་ཏོ་བ་གི་ཕྱི་བཞིན་དུ་འབྲང་མཁན་གྱི་དགེ་སློང་ཆོས་གོས་རྣམ་གསུམ་འཛིན་པ་སྤྱང་ཀི་གིས་ནི་དུས་རྒྱུན་དུ་སྟོང་ཕྲག་རེ་མ་བཞེས་པ་བྱས་ནས་དགེ་བཤེས་པོ་ཏོ་བ་དང་མཉམ་དུ་ཕེབས་ཀྱི་ཡོད་རེད། ཇི་ལྟར་རྒྱལ་བའི་གདུང་འཚོབ་ཟེར་ནས་དེ་ཚོ་མིང་བཏགས་ཡ་དེ་འདྲ་བྱུང་བ་རེད། རྣམ་དཔྱོད་འགྲན་ཟླ་བྲལ་བའི་ཤ་ར་བ་ཟེར་དེ་ཁོ་ལ་དགེ་བཤེས་ཤ་ར་བ་དེ་རྣམ་དཔྱོད་མཆོག་ཏུ་གྱུར་པ། དབུ་མའི་ལྟ་བ་ལ་དཔྱད་པ་མང་པོ་ཞིག་དཔྱད་གནང་བྱས་ནས་དེ་ལྟ་བ་དེ་ཡིན་ན་དེ་ནས་དབུ་མ་ཐལ་འགྱུར་བའི་ལྟ་བ་དཔལ་ལྡན་ཟླ་བ་གྲགས་པའི་ལྟ་བ་ཡིན་ནམ་མིན་དེ་ད་ལྟ་ག་རེ་ཟེར་དགོས་ཡིན་མིན་ན། པ་ཚ་ལོ་ཙཱ་བ། པ་ཚ་ལོ་ཙཱ་བ་སྐུ་མདུན་ལ་གཏོང་ཟིན། པ་ཚ་ལོ་ཙཱ་བ་ཉི་མ་གྲགས་ཟེར་མཁན་དེ་དཔལ་ལྡན་ཟླ་བ་དངོས་སུ་ཞལ་གཟིགས་ནས་དེའི་དབུ་མ་རིགས་ཚོགས་དྲུག་དང་། འཇུག་པ་རྩ་འགྲེལ་ལ་སོགས་པ་སོགས་དངོས་སུ་གསན་པ་རེད་བ། པ་ཚ་ལོ་ཙཱ་བ་གིས། འོ་དེའི་སྐུ་མདུན་ལ་ནི་རིང་དུ་མ་འདུག་བརྟག་དཔྱད་བྱེད་ཁ་འགྲོ་ཤོག་ང་དེ་ཧ་གོ་མི་འདུག་ཟེར། སློབ་མ་ཚོ་དེ་སོང་སྟེ་སློབ་མ་ཚོ་པ་ཚ་ལོ་ཙཱ་བ་སྐུ་མདུན་འགྲོ་དུས་པ་ཚ་ལོ་ཙཱ་བ་ཧ་ལས་བྱུང་ནས། བོད་མཐའ་འཁོབ་མུན་པའི་རུ་དེ་འདྲ་ན་ད་ག་འདྲ་མ་བྱས་ནས་དཔལ་ལྡན་ཟླ་བ་གྲགས་པའི་བསྟན་ལྟ་བ་རྙེད་མཁན་གྱི་དགེ་བཤེས་དེ་ལྟ་བུ་མཇལ་རྒྱུ་ཡོད་པ་དེ་ད་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཟེར་ནས་པ་ཚ་ལོ་ཙཱ་བ་བས་ཧ་ལས་ལས་གནང་དགོས་ཡ་དེ་འདྲ་གནང་བ་རེད་བ། དགེ་བཤེས་ཤ་ར་བ་ཆེན་པོ། དགེ་བཤེས་ཤ་ར་བ་ལ་དུས་རྒྱུན་དུ་ནི་སློབ་མ་སྡེ་སྣོད་འཛིན་པ་སྤྱང་ཀི་གིས་སྟོང་ཕྲག་གསུམ་ཙམ་ཅིག་བསྡུ་གནང་དགོས་རེད། ཞེ་དྲག་བསྡུ་དགོས་རེད། དེའི་སྐབས་སུ་ང་རང་ཚོ་མ་མཇལ་བ་རེད་བ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱོན་བྱས་ནས་མཁས་གྲུབ་ནམ་མཁའ་གང་བ་ད་ག་འདྲ་མ་ཅིག་བྱུང་བ་རེད། དེའི་སྐབས་སུ་མ་མཇལ་བ་རེད་བ། ད་རང་གི་བླ་མ་ལ་ཐུག་ཐུག་ཅིག་བར་དུ་སུ་གང་མ་འདུག་ཡས་དེ་དེ། སྤྱིར་ནི་སངས་རྒྱས་ཐམས་ཅད་ཕར་བཞག་ནས་མགོ་རྒྱལ་བ་ཤཱཀྱ་ཐུབ་པ་ལས་ཀྱང་ལྷག་པ། སྔོན་བྱོན་གྱི་སངས་རྒྱས་བྱང་སེམས་ཐམས་ཅད་ལས་ཀྱང་ནི་བླ་མ་དེ་བཀའ་དྲིན་ཆེ་བ་ཡིན་གསུངས་སོ། རིམ་གྱིས་རྟོགས་སུ་བསམ་བློ་གཏོང་དགོས་ཡིན་པ་རེད། གཉིས་པ་ཆོས་གསུངས་པའི་བཀའ་དྲིན་ནི་དེར་མ་ཟད་སྔོན་བྱང་ཆུབ་སེམས་དཔའ། ཆོས་ཚིགས་བཅད་གཅིག་གིས། དེ་ནས་ཁྱེར་སྲས་དང་སྲས་མོ། མཆེད་གྲོགས་རང་ཉིད་དུ་བྱས་པ་རྣལ་འབྱོར་སྟུག་པོ་ཟ་བཅུག་པ་དང་ཟེར། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྔར་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་པ་དེའི་ཚེ་ན་ཆོས་ཤོ་ལོ་ཀ་གཅིག་གི་དོན་དུ་ནི་རང་གི་སྲས་དང་སྲས་མོ་དང་། ཆུང་མ་ལ་སོགས་པ་དང་། རང་ཉིད་ཡན་ཆད་ནས་ནི་གནོད་སྦྱིན་སྟུག་པོ་ལ་སོགས་པ་དེ་ཚོ་ཟ་རུ་བཅུག་པ་དེ་འདྲ་བྱུང་བ་རེད། ལུས་སྲོག་བློས་གཏོང་བྱས་ནས་ཆོས་ཀྱི་དོན་དུ་ནི་རང་གི་སྲོག་བློས་གཏོང་བ་རེད་བ། རང་དང་རང་གི་རིགས་པ་ཚང་མ་ཐམས་ཅད་ནི་སྲོག་བློས་གཏོང་བ། སྟོན་པ་བྱི་ལི་ཀ་ཡི་ལི་ཏ་འཁྲུངས་དུས་སྐུ་ལུས་ལ་ལྕགས་སྲེག་སྟོང་བཏབ་པ་དང་ཟེར། སྐུ་ལུས་ལ་ལྕགས་སྲེག་སྟོང་བདའ་གི་ཡིན་ཟེར། དེ་བཟོད་པ་འདོད་ན་ནི་ཆོས་ཚིགས་བཅད་གཅིག་བཤད་ཀྱི་ཡིན་ཟེར་ནས་བྲམ་ཟེ་ལེགས་སྐྱེས་ཁྱེར་མཁན་ཅིག་ཡོད་དེ་འདྲ་ཅིག་བསམ་ནས་ནི་སྐུ་ལུས་ལ་ནི་ལྕགས་སྲེག་སྟོང་ཟ་དགོས་བྱུང་བ་རེད། ལྕགས་ཀྱི་གཟེར་ཁ་སྟོང་ཕྲག་གཅིག་སྐུ་ལུས་ལ་བཏབ་བྱས་ནས་ནི་ཆོས་ཚིགས་བཅད་གཅིག་གསུངས་པ་དེ་འདྲ་བྱུང་ཡིན་པ་རེད། རྒྱལ་པོ་ག་ན་ཤ་པ་འཁྲུངས་ཚེ་མར་མེ་སྟོང་བཙུགས་པ་སོང་ཟེར། སྐུ་ལུས་ལ་ནི་མར་མེ་སྟོང་བཙུགས་ཏེ་སྐུ་ལུས་ཨི་ཀོར་དྲུག་དགོས་རེད་བ། ཨི་ཀོར་དྲུག་དེ་སྐུ་ལ་སྡོང་ཤིང་བཙུགས་ནི་སྣུམ་བླུགས་བྱས་ནས་མར་མེ་སྟོང་ཕྲག་གཅིག་སྤར། དེ་འདྲ་ཡི་ཆོས་ཚིགས་བཅད་གཅིག་གི་དོན་དུ་དེ་འདྲ་གནང་དགོས། མེ་དོང་ནང་དུ་མཆོངས་པ། རྒྱལ་པོ་ཁ་དོག་དང་པོའི་པགས་པའི་ཤོག་བུ་དང་རྩིབ་མའི་སྨྱུ་གུ་བྱས་ནས་ཆོས་ཉན་པ་སོགས་དང་ཟེར། ཇོ་བོ་ཆེན་པོའང་ལམ་རིམ་དེ་གསལ་བའི་ཕྱིར་རླུང་དང་ཆུ་སྲིན་སོགས་ཀྱི་འཇིགས་པ་ཁྱད་དུ་གསོད་ནས་རྒྱ་མཚོར་ཟླ་བ་13་གྱི་བར་དཀའ་བ་སྤྱད། མར་མེ་སོགས་ཀྱིས་ཀྱང་ཆོས་བརྩི་བའི་ཕྱིར་དཀའ་བ་མང་དུ་སྤྱད། རྒྱ་གར་དུ་ཡང་དེང་སང་ལྟར་བདེ་མོར་འགྲོ་ས་མེད་ཀྱང་སྔོན་གྱི་ལོ་ཙཱ་བ་རྣམས་ཀྱིས་སྲོག་ཏུ་བསྡོས་ནས། ཆོས་བཙལ་བར་བྱོན་ནས་བླ་མ་རྣམས་ལ་ཆོས་ཀྱི་འོས་སུ་གསེར་གྱི་མཎྜལ་ཁོ་ན་ཕུལ་ཏེ་ཆོས་ཞུས་ཟེར། སྔོན་གྱི་ལོ་ཙཱ་བ་དེ་ཚོ་དཀའ་ངལ་ཞེ་དྲག་བྱས་ནས་འགྲོ་དགོས་རེད་མ་གཏོགས་ད་རེས་སོང་ན་ཅིག་འགྲོ་ཡ་ཡོད་མ་རེད་བ། དཀའ་ལས་ད་ག་རེ་མི་འཇོག་ལམ་ཁ་ནང་ལ་ནི་དུག་སྦྲུལ་གྱི་འཇིགས་པ་ལོ་ལ་མཐོ་པོ་ཞིག་ལ་ཐར་ཐུབ་མེད་ཟེར་མར་པ་ལོ་ཙཱ་གསུངས་ནང་བཞིན། བླ་མ་རྣམས་ལ་ཆོས་ཀྱི་འོས་སུ་གསེར་གྱི་མཎྜལ་ཁོ་ན་ཕུལ་ཏེ་ཆོས་ཞུས་ཟེར། རྗེས་སུ་ལམ་གྱི་དཀའ་སྤྱད་དྲན་པ་ན། ཅིག་ཡར་དགོས་པར་མཛད་འདུག་ན་རང་གི་དཀའ་བ་ཅུང་ཟད་ཀྱང་སྤྱད་མི་དགོས་པར་བླ་མ་དེ་སངས་རྒྱས་དངོས་བྱོན་ཀྱང་དེ་ལས་ལྷག་གསུང་དུ་མེད་པས་ལམ་ཡོངས་རྫོགས་ཀྱི་ཚུལ་སྟོན་པར་མཛད་པ་ནི་བཀའ་དྲིན་ཇི་ལྟར་མི་ཆེ། ཇོ་བོ་རྗེས་ཁྱེད་ཚོ་དཀའ་བ་མ་སྤྱད་པར་ཆོས་ཟབ་མོ་ཐོབ་པ་བསོད་ནམས་རེ་ཆེ། ཆོས་ཟབ་མོ་ཐོབ་པ་བསོད་ནམས་རེ་ཆེ། ལེགས་པར་ནན་དུ་གྱིས་ཤིག་ཞེས་གསུངས། གཞན་ཡང་དཔེར་ན་མི་ཞིག་གིས་སྨན་དང་ཟས་དང་དུག་སོགས་ཟོས་ནས་འཆི་བར་ཉེ་བ་ལ་སྨན་པ་ཞིག་གིས་དུག་ཟོས་པ་དེ་བཅུད་དུ་གྱུར། ཟས་ཟོས་པ་དེ་སྨན་དུ་འགྱུར། སྨན་ཟོས་པ་དེ་འཆི་མེད་ཚེ་ཡི་བདུད་རྩི་ལ་བསྒྱུར་ན་དོན་ཤིན་ཏུ་ཆེ་བ་བཞིན་རང་ཅག་གིས་ངན་སོང་དུ་འགྲོ་བའི་ལས་མི་དགེ་བའི་དུག་ཟོས་པ་དང་འདྲ་བའི་མང་པོ་བྱས་པ་རྣམས་བླ་མས་བཤགས་སུ་བཅུག་ཚེ་འདི་ཡི་ཚེ་རིང་བ་ནད་མེད་པ་བསྙེན་བཀུར་སྙན་གྲགས་ཀྱི་ཆེད་དུ་དགེ་བ་བསགས་པ་རྣམས་ཀུན་སློང་བཟང་པོ་དང་སྔོན་མའི་རྣམ་དག་གི་ཁ་བསྒྱུར་དུ་བཅུག་སྟེ་ཕྱི་མ་ལ་ཕན་པའི་ཆོས་སུ་བརྗོད། ཕྱི་མ་མངོན་མཐོ་དང་ཐར་པ་ཐོབ་ཕྱིར། ཐར་པ་ཐོབ་ཕྱིར་བསགས་པ་ནི། བླ་མེད་རྫོགས་བྱང་དུ་འགྱུར་བཅུག་པས་ན། དེ་ལས་དྲིན་ཆེ་བའི་སུ་ཞིག་ཡོད་ཟེར། དཔེར་ན་ང་ཚོ་མི་གཅིག་གིས་དུག་ཟ་ཟས་ཟ་བྱས་ནས་ད་ཁོ་ན་ནས་ན་ནས་འཆི་ཡ་ལ་ཉེ་བ་དེའི་ཚེ་ན། འཆི་ཁ་ལ་ཁ་ལ་ཐུག་པ་དེའི་ཚེ་ན་སྨན་པ་མཁས་པ་གཅིག་གིས། སྨན་པ་མཁས་པ་གཅིག་ནས་སྨན་བཏང་བྱས་ནས་དུག་ཚང་མ་བཏང་བྱས་ནས་ཡར་སྐྱོར་བྱས། ཡར་སྐྱོར་བྱས་ནས་ཁོ་ལ་ནི་དེ་མ་བྱེད་བྱས། ཤི་རུ་མ་བཅུག་བྱས། སྨན་བསགས་པ་དེ་ཚོ་ཚང་མ་བཏང་བྱས་ནས་ཟས་བསགས་པ་ཚང་མ་བཏང་བྱས་སྨན་ལ་ཕར་བསྒྱུར་བཅུག་སྨན་ལ་བསྒྱུར་བཅུག་སྨན་བསགས་པ་དེ་ཚོ་ཚང་མ་བཏང་བྱས་འཆི་མེད་ཚེའི་བདུད་རྩི་ལ་ཕར་བསྒྱུར་བཅུག་པ་ཡིན་ན། འཆི་མེད་ཚེའི་བདུད་རྩི་ལ་ཕར་བསྒྱུར་བཅུག་པ་ཡིན་ན། ད་སྨན་པ་དེ་ནད་པ་དེ་སྨན་པ་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་བ་ད། ནད་པ་དེ་ལ་ནི་སྨན་པ་དེ་ལས་བཀའ་དྲིན་ཆེ་ཅིག་ག་པར་འཚོལ་ག་འགྲོ་དགོས་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བ། སྨན་པ་དེ་མ་རྙེད་ཡིན་ན་རང་གི་འཆི་ཁ་ལ་ཁ་ཐུག་བསྡད་ཡོད་རེད། ཨ་ནི་དུག་དེ་ཕར་སྐྱོར་བཅུག་རང་གི་ཟས་བསགས་པ་དེ་ནི་སྨན་ལ་བསྒྱུར་བཅུག་སྨན་བསགས་པ་དེ་ཚོ་ནི་འཆི་མེད་ཚེའི་བདུད་རྩི་ལ་ཕར་བསྒྱུར་བཅུག་པ་ཡིན་ན། དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཟེར་ན། བརྗེད་ཐབས་མེད་པའི་བཀའ་དྲིན་རེད་བ་ད། དེ་ཡིན་ཙང་ཨ་ནི་བླ་མ་ཡིན་རང་ཉིད་ད་ལྟ་ཨ་ནི་སྨན་ཟ་དགོས་རེད། དུག་ཟ་དགོས་རེད། སྨན་ཟེར་མཁན་དེ་ག་རེ་རེད་ཟེར་ན་ཆོས་བྱེད་དགོས་རེད། སྡིག་པ་བསགས་དགོས་རེད་བ། སྡིག་པ་བསགས་དགོས་རེད། ཆོས་ཡི་ནང་ནས་ཚེ་འདི་ཡི་ཆེད་དུ་ཆོས་བྱེད་དགོས་རེད། ཕྱི་མའི་མངོན་མཐོ་དང་ངེས་ལེགས་ཆེད་དུ་ཆོས་བྱེད་དགོས་རེད་བ། དེ་བྱེད་ཀྱི་ཡོད་ཙང་ང་རང་ཚོ་ད་ལྟ་སྡིག་པ་བསགས་པ་དེ་ཚོ་བླ་མ་གིས་ཕར་གཉེན་པོ་སྟོབས་བཞིའི་སྒོ་ནས་ཕར་བཤགས་བཅུག་ཕར་བཤགས་བཅུག་ནས་ནི་དེ་ཕྱི་མ་རྣམ་སྨིན་མྱོང་མི་དགོས་ཅིག་བཟོས། ཚེ་འདིའི་ཆེད་དུ་ཚེ་རིང་བ་དང་ནད་མེད་པ་ལ་སོགས་པ་དེ་ཚོ་ཡི་ཆེད་དུ་བསགས་པའི་ནི་ཆོས་ཅིག་ཡོད་རེད་བ། དེ་ཀུན་སློང་བཟང་པོ་དང་མཐར་བསྔོ་བ་རྣམ་པར་དག་པ་ལ་སོགས་པ་དེ་ཚོ་ཡི་སྒོ་ནས་ཕྱི་མ་ལ་ཕན་པའི་ནི་ཆོས་ལ་ཕར་བསྒྱུར་བཅུག་ཚེ་ཕྱི་མ་ལ་ཕན་པའི་ཆོས་ལ་ཕར་བསྒྱུར་བཅུག་ཚེ་ཕྱི་མ་མངོན་མཐོ་ལྷ་མིའི་གི་མངོན་མཐོ་དང་ངེས་ལེགས་ཀྱི་ཆེད་དུ་བསགས་པ་ལ་སོགས་པ་དེ་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ཐོབ་ཡས་ཀྱི་རྒྱུ་ལ་ཕར་བསྒྱུར་བཅུག་པ་ཡིན་ན། དེ་ལས་བླ་མ་དེ་ནི་བཀའ་དྲིན་ཆེ་དེ་ག་པར་ཡོད། དེ་ལས་གང་ཟག་རང་ཉིད་ལ་དེ་ལས་བཀའ་དྲིན་ཆེ་ཅིག་ཁྱོན་ནས་ཡོད་མ་རེད་བ། དེ་ཆེ་བའི་སུ་ཞིག་ཡོད་དེ། བདུད་རྩི་སྙིང་པོ་ལས། ཚིགས་བཅད་གཅིག་སྟེ་ཡི་གེ་གྲངས་སྙེད་ཀྱི། བསྐལ་པར་མཆོད་ཀྱང་བཀའ་དྲིན་མི་འཁོར་བ། བསོད་ནམས་ཡོངས་རྫོགས་ལམ་བཟང་ཉིད་སྟོན་པའི། བཀའ་དྲིན་དེ་ནི་གང་གིས་གཞལ་བར་ནུས་ཟེར། ད་བཤེས་གཉེན་བསྟེན་ཚུལ་སྐབས་སུ་ལམ་རིམ་བདུད་རྩི་སྙིང་པོ་དེ་བལྟ་གི་ཡིན་ན། བདུད་རྩི་སྙིང་པོ་དེ་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་ཡོད། ད་བདུད་རྩི་སྙིང་པོ་དེ་ཚིགས་བཅད་རེ་རེ་ལ་ཡང་བསམ་གྱིས་མི་ཁྱབ་པ་བས། ད་གིན་གོང་ལ་ཞེ་དྲག་དྲངས་འདུག་བ། དེ་ཡིན་ཙང་བཤེས་གཉེན་བསྟེན་ཚུལ་སྐབས་དུ་དེ་བདུད་རྩི་སྙིང་པོ་དེ་ཚིག་དེ་ཞེ་དྲག་ཟབ་པོ་རེད། ཚིགས་བཅད་གཅིག་སྟེ་ཡི་གེ་གྲངས་སྙེད་ཀྱི་ཟེར་ཏེ། ཚིགས་བཅད་གཅིག་ཡོད་དེ་ང་རང་ཚོ་སངས་རྒྱས་ཆོས་ཚོགས་མ་དེ་ལ་ཚིགས་བཅད་གཅིག་ཟེར་གྱི་རེད་བ། དེ་ལ་ཡི་གེ་ག་ཚོད་ཡོད་རེད། ད་ཡི་གེ་ཞེ་དྲག་ཡོད་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཏེ་གཅིག་པོ་ཡི་གེ་ཚིག་11་ཟེར་གྱི་འདུག་བ། ཨ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཏེ་ག་ཚོད་ཡོད་རེད། དེ་ཤོ་ལོ་ཀ་གཅིག་ལ་ཚིག་ཡིག་འབྲུ་ག་ཚོད་དང་ག་ཚོད་ཡོད་རེད། དེ་ཡིག་འབྲུའི་གྲངས་དང་མཉམ་པ་ཟེར། ཡིག་འབྲུའི་གྲངས་ག་ཚོད་ཡོད་པ་ཡིན་ན། ཡིག་འབྲུ་33་པ་ཡོད་པ་ཡིན་ན། བསྐལ་པ་30་བར་དུ་ཨ་ནི་མཆོད་པ་ཕུལ་གྱི་ཡིན་ན་ཡང་བཀའ་དྲིན་འཇལ་ཐུབ་ཡ་ཁྱོན་ནས་ཡོད་མ་རེད། དེ་ལས་བཀའ་དྲིན་སུས་གཟིགས་ཡ་ཡོད་མ་རེད། ཚིགས་བཅད་གཅིག་སྟེ་ཡི་གེ་གྲངས་སྙེད་ཀྱི་ཟེར་དེ་རེད། བསྐལ་པར་མཆོད་ཀྱང་། དེ་ཡང་ནི་དུས་ཐུང་ཐུང་མ་ཡིན་པ་བསྐལ་པ་ཡི་བར་དུ་ཨ་ནི་མཆོད་པ་ཕུལ་བ། དེ་ཡང་བཀའ་དྲིན་འཁོར་ཐུབ་ཡོད་མ་རེད་ཟེར། དེ་གསུངས་པ་ཡིན་ན་ནི་ཡོངས་སུ་རྫོགས་པ་ལམ་བཟང་ཡོངས་རྫོགས་བསྟན་པ་དེ། ལམ་ཡོངས་རྫོགས་བསྟན་པའི་བཤེས་གཉེན་དེ་ལ་ནི་བཀའ་དྲིན་གཞལ་ན་གཞལ་ཐུབ་ཁྱོན་ནས་ཡོད་མ་རེད། འཇལ་ཐུབ་ཡ་ཁྱོན་ནས་ཡོད་མ་རེད་ཟེར། བཀའ་དྲིན་དེ་ནི་གང་གིས་གཞལ་བར་ནུས་ཟེར་དེ་ཡིན་པ་རེད། ཇི་ལྟར་མི་ཞིག་བཙོན་རར་སྡུག་བསྔལ་ཚུད་ཟེར་དེ་དཔེ་བཞག་པ་རེད། མི་ཞིག་ནི་བཙོན་ཁང་ནང་བཅུག་སྡུག་བསྔལ་དཔག་ཏུ་མེད་པ་བྱུང་བ་དེའི་ཚེ་ན་ཟེར། གང་གིས་བཙོན་ཁང་དེ་ནས་བསླུས་ནས་ནི། ལོངས་སྤྱོད་ཕུན་ཚོགས་གནས་ལ་སྦྱར་བྱས་ན། དེ་ཡང་བཀའ་དྲིན་ཆེ་བར་བྱེད་དགོས་མོད་ཟེར། མི་གཅིག་བཙོན་ཁང་ནང་བཅུག་བཙོན་ཁང་ནང་བཅུག་བྱས་ནས་ནི། ཁྲིམས་རྣམ་པ་སྣ་ཚོགས། ཁྲིམས་འདྲ་མི་འདྲ་མང་པོ་ཅིག་བཏང་ནས་བ་སྡུག་བསྔལ་མྱོང་གི་ཡོད་ན། མི་གཅིག་གིས་རྒྱུ་དངོས་སྤྲད་བྱས་ནས་བཙོན་ཁང་ནས་ཚུར་བསླུས། བཙོན་ཁང་ནས་ཚུར་བསླུས་བྱས་ནས་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲ་ཅིག་གནས་ལ་ཕར་བཞག་པ་ཡིན་ན། ད་བཙོན་ཁང་ནས་བསླུ་ཁ་ཡོང་མཁན་དེ་མི་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཟེར་དགོས་རེད་བ། བཀའ་དྲིན་ཆེན་པོ་རེད་རེད་བ། སོ་སོ་བཙོན་ཁང་ལས་ཐར་དགོས་རེད། བཙོན་ཁང་གི་སྡུག་བསྔལ་དེ་མྱོང་མི་དགོས་རེད། ཕྱི་རོལ་དུ་ཐར་ཐར་ནས་ད་ལྟ་ལོངས་སྤྱོད་ཕུན་སུམ་ཚོགས་པའི་གནས་ཅིག་ལ་བཞག་པ་ཡིན་ན་ཧ་ལས་ཡ་འདྲ་ཅིག་བཀའ་དྲིན་ཆེན་པོ་རེད་བ་ད། དེ་ཡང་བཀའ་དྲིན་ཆེན་པོ་དེ་འདྲ་ཡིན་པ་ཡིན་ན། དེས་ན་བླ་མ་རྣམས་ཀྱིས་བདག་ཅག་ལ། ངན་སོང་གསུམ་ལས་ཐར་པའི་ཐབས་བསྟན་ཏེ་ཟེར། བླ་མ་རྣམས་ཀྱིས་ནི་ངན་སོང་ལས་ཡར་ཐར་པའི་ཐབས་བསྟན་ནས། བཙོན་ར་དང་འདྲ་བའི་ངན་སོང་ལས་ཡར་ཐར་པའི་ཐབས་དེ་བསྟན། རེ་ཞིག་ལྷ་དང་མི་ཡི་དཔལ་འབྱོར་ལ། འདོད་དགུ་སྤྱོད་པའི་བཀའ་དྲིན་རྒྱས་པར་མཛད་ཟེར། རེ་ཞིག་གནས་སྐབས་དེ་ལ་ནི་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ལ་ལོངས་སྤྱོད་བཅུག་མཐར་ཐུག་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ངེས་ལེགས་ཀྱི་ལམ་བསྟན་པ་དེ་ཟེར། དེས་ན་འཁོར་འདས་ཀུན་གྱི། འཁོར་འདས་རྒུད་པ་ཀུན་ཞི་བའི། ཐབས་ཚུལ་བླ་ན་མེད་པ་ལེགས་བསྟན་ནས། སྐུ་གསུམ་གོ་འཕང་དམ་པར་ཁྲིད་མཛད་པའི། བཀའ་དྲིན་དེ་ནི་ཅི་ཡི་ཕྱིར་མི་ཆེ་ཟེར། འོ་དེ་འདྲའི་བླ་མ་དེ་ནི་བཀའ་དྲིན་ཆེན་པོ་མ་རེད་ཟེར་ནས་སུས་ལབ་ཐུབ་རེད་ཟེར། བཀའ་དྲིན་ཆེན་པོ་རེད། ཞེས་གསུངས་པ་ལྟར་རོ་ཟེར། གསུམ་པ་ཤེས་རྒྱུད་བྱིན་གྱིས་རློབ་པའི་བཀའ་དྲིན་ཟེར། འོ་དེ་ཡན་ཆད་ཆོས་གསུངས་པའི་བཀའ་དྲིན་ཟེར་གྱི་འདུག་དང་པོ་དེ་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་བྱས། གཉིས་པ་དེ་ཡིན་ན་ཆོས་གསུངས་པའི་བཀའ་དྲིན་བྱས། ཆོས་གསུངས་པའི་བཀའ་དྲིན་དེ་ཆོས་ཚིགས་བཅད་གཅིག་གི་དོན་དུ་དཀའ་བ་སྟོང་ཕྲག་མང་པོ་དེ་འདྲ་སྤྱད་དགོས་ཀྱི་ཡོད་ན། དེ་འདྲ་དཀའ་བ་གཅིག་སྤྱད་མི་དགོས་པ་བྱས་ནས་ཡོངས་སུ་རྫོགས་པའི་ལམ་ཡོངས་སུ་རྫོགས་པ་དེ་འདྲ་བསྟན་པ་དེ་ནི་བཀའ་དྲིན་ཆེན་པོ་མ་རེད་ན་ག་རེ་རེད། འོ་དེ་ཡིན་པ་རེད། གསུམ་པ་ཤེས་རྒྱུད་བྱིན་གྱིས་རློབ་པའི་བཀའ་དྲིན་ནི། རྟོགས་པ་རྒྱུད་ལ་གང་སྐྱེས་ཐམས་ཅད། བླ་མ་ལ་གསོལ་བ་འདེབས་པ་སོགས་ཀྱིས། ཤེས་རྒྱུད་བྱིན་གྱིས་རློབ་པ་ལས་བྱུང་བ་ཡིན་ཞེས་ཟེར། ཤེས་རྒྱུད་བྱིན་གྱིས་རློབ་པ་ཟེར་ཡིན་ཏེ། བླ་མས་བྱིན་རླབས་ཤེས་རྒྱུད་བྱིན་གྱིས་མ་རློབ་ན་རང་ཉིད་རྒྱུད་དེ་བས་མཁྲེགས་པོ་མཁྲེགས་པོ་ཅིག་ཆགས་བསྡད་དགོས། རང་ཉིད་རྒྱུད་དེ་མཁྲེགས་པོ་ཅིག་ཆགས་ཕྱིན་ན་ཀོ་བ་སྐམ་པོ་ནང་བཞིན་ཆགས་བསྡད་དགོས། བླ་མས་ཤེས་རྒྱུད་བྱིན་གྱིས་རློབ་ནས་མཉེན་པོ་ཅིག་བཟོས་བཞག་གི་ཡིན་པ་རེད། གཉེན་པོ་ཅིག་བཟོས་ནས་དེ་ལ་བརྟེན་ནས་ནི་རང་ལ་རྟོགས་པ་རྒྱུད་ལ་སྐྱེ་གི་ཡིན་པ་དང་།